This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་20དང་། སྤྱི་ལོ་2018ལོའི་སྤྱི་ཟླ་5པའི་ཚེས་5། རེས་གཟའ་སྤེན་པའི་ཉིན་གྱི་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་། ཉེ་ཆར་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་ཡོད་པའི་ཞིབ་ཕྲའི་གནས་ཚུལ་ཁག་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐོག་མར་དེ་གཡུ་སྒྲོན་ལགས་དང་བློ་བཟང་ཡེ་ཤེས་ང་གཉིས་ཀྱི་ཐོག་ནས་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་ཚན་རིག་མཁས་པ་དང་ནང་པའི་མཁས་པའི་བགྲོ་གླེང་ཐོག་འགྲོ་བ་མིའི་ཀླད་པ་ནི་སེམས་ཞི་བདེ་བསྐྲུན་རྒྱུར་བེད་སྤྱོད་གཏོང་བའི་དུས་ལ་བབ་ཡོད་པའི་བཀའ་སྩལ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཨུ་རུ་སུའི་ཚན་རིག་མཁས་པ་དང་ནང་པའི་མཁས་པའི་བར་གྱི་བགྲོ་གླེང་ཐེངས་གཉིས་པ་དེ། འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ཟླ་5པའི་ཚེས་4ཉིན་གྱི་བགྲོ་གླེང་ཉིན་གཉིས་པའི་ཐོག་སྨན་རྩིས་ཁང་གིས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནས་གསུངས་པའི་འགྲོ་བ་མིའི་རྩ་རླུང་གི་རྣམ་གཞག་དང་རྣམ་པར་ཤེས་པའི་སྐོར། ལུས་གྲུབ་ཚུལ་སོགས་ངོ་སྤྲོད་གནང་བ་སོགས་བགྲོ་གླེང་གནང་པའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྣམ་དཔྱོད་ལྡན་པའི་འགྲོ་བ་མིའི་ཀླད་པ་དེ་ཕྱི་དངོས་པོ་གསར་གཏོད་ཁོ་ནའི་ཐོག་བེད་སྤྱོད་གཏོང་བ་མ་ཡིན་པར། ད་ཆ་སེམས་ཞི་བདེ་ཡོང་ཐབས་ལ་བེད་སྤྱོད་གཏོང་བའི་དུས་ལ་བབ་ཡོད་པ་དང་། དེང་གི་ཤེས་ཡོན་ལམ་ལུགས་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་སེམས་ལ་བསྒྱུར་བཅོས་གཏོང་ཐབས་སོགས་ཀྱི་གནས་ཚུལ་མང་ཙམ་ཡོད་པ་ལྟར། ལམ་སྲོལ་དེ་ཤེས་ཡོན་ལམ་ལུགས་ནང་བཅུག་འོས་ཡིན་ཞིང་། དེའི་རྒྱུ་མཚན་ནི། ད་ཡོད་ཀྱི་ཤེས་ཡོན་ལམ་ལུགས་ནི་དངོས་པོའི་ཡར་རྒྱས་ཆེད་བཟོས་པ་ཞེས་པ་དེ་སྦྱངས་ནས་འཚར་ལོངས་ཡོང་བའི་མི་རབས་ཚོས་ནང་སེམས་ཀྱི་ཡོན་ཏན་ལ་དོ་སྣང་མེད་པར་ཕྱི་དངོས་པོ་ཡར་རྒྱས་ཀྱི་རིག་གནས་ཤིག་བསྐྲུན་གྱི་ཡོང་གི་ཡོད་པ་རེད། དེར་བརྟེན་སེམས་ཀྱི་རིན་ཐང་སྟོན་པའི་རྒྱ་གར་རིག་གཞུང་རྙིང་པ་དེ་རིགས་ཐོག་མར་རྒྱ་གར་ནང་བསྐྱར་གསོ་བྱས་ཏེ་རིམ་པས་འཛམ་གླིང་སྤྱིར་ཁྱབ་སྤེལ་གཏོང་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་གནང་བཞག་ད་དུང་གོང་ས་མཆོག་གིས་དེང་གི་འཛམ་གླིང་འདི་ན་འཕྲད་བཞིན་པའི་དཀའ་རྙོག་རྣམས་གྲོས་མོལ་དང་ཕན་ཚུན་བསམ་ཤེས། ཕན་ཚུན་ཁེ་ཕན་དང་བདེ་དོན་ལ་བརྩི་འཇོག་ཡོད་པའི་ཐོག་ནས་གཉིས་མོས་ཀྱི་ལམ་ཁ་ཞིག་རྙེད་པའི་ཐབས་ལམ་ཁོ་ན་ཡིན་པ་ལས། རང་རྒྱལ་གཞན་ཕམ་གྱི་ལམ་ཁ་ཞིག་ཡོང་ཐབས་མེད་པའི་ལྟ་སྟངས་འཛིན་རྒྱུ་གལ་ཆེ་ཡིན་པའི་སྐོར་སོགས་ཡང་བཀའ་སློབ་གནང་བཞག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་པའི་གློག་བརྙན་སྒྲིག་སྦྱོར་གྱི་ལས་དོན་གཉེར་མཁན་བོད་རིགས་གཞོན་སྐྱེས་བསྟན་འཛིན་དཀོན་མཆོག་ལགས་སུ། རྒྱ་གར་གྱི་མི་ཐུ་ཡོ་བྷོ་ཇི་ཞེས་པའི་དངོས་བྱུང་གློག་བརྙན་སྒྲིག་སྦྱོར་གྱི་ལས་དོན་ཚད་མཐོ་པོ་བྱུང་བར་ངོས་འཛིན་གྱིས། རྒྱ་གར་རྒྱལ་ཡོངས་གློག་བརྙན་སྒྲིག་བཟོའི་ཕྱི་ལོ་2018ལོའི་ཕུལ་བྱུང་གི་བྱ་དགའ་དེ་ཐོབ་ཡོད་འདུག་བསྟན་འཛིན་དཀོན་མཆོག་ལགས་ནི་ཆུང་དུས་བཞུགས་སྒར་རྡ་རམ་ས་ལར་གཏན་སྡོད་ཀྱིས། རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་མ་ཞིག་ཡིན་པ་དང་། ཁོང་ནས་རྒྱལ་ས་ལྡི་ལིའི་ནང་མཐོ་སློབ་འགྲིམས་པའི་ཞོར་དུ་གློག་བརྙན་སྒྲིག་སྦྱོར་གྱི་སློབ་སྦྱོང་བྱས་པ་དང་། དེའི་རྗེས་དབྱིན་ཇིའི་BBCགསར་ལས་ཁང་དང་རྒྱ་གར་གྱི་NDTVབཅས་པའི་གསར་འགྱུར་ལས་ཁང་གི་བརྙན་སྒྲིག་སྒྲིག་སྦྱོར་གྱི་ཕྱག་ལས་གནང་ཡོད་པ་དང་། རྗེས་སུ་ཁོང་རང་ཉིད་ནས་རྒྱལ་ས་ལྡི་ལིའི་ནང་སྒེར་གྱི་མོག་སི་ཊར་ཞེས་པའི་བརྙན་འཕྲིན་སྒྲིག་བཟོའི་ཁེ་གཉེར་ལས་ཁང་ཞིག་གཉེར་ཏེ། གློག་བརྙན་སྒྲིག་སྦྱོར་གྱི་ལས་དོན་གཉེར་གྱི་ཡོད་འདུག་ཁོང་གིས་དེ་གའི་རྒྱལ་ས་ལྡི་ལིའི་གསར་འགོད་པར་ཁོང་ལ་ཐོབ་དཀའ་བའི་སྒྱུ་རྩལ་གྱི་བྱ་དགའ་དེ་ཐོབ་པར་སྒེར་ངོས་ནས་དགའ་པོ་བྱུང་ལ། རང་ཉིད་བོད་མི་ཞིག་ཡིན་པའི་ངོ་བོའི་ཐོག་ནས་ཀྱང་དགའ་ཚོར་ཆེན་པོ་བྱུང་སྐོར་གསུངས་ཡོད་པ་རེད། ཁ་སང་དགོང་དག་ད་ལྟ་National Film Awards་2018ཀྱི་ལོ་གི་ཁོང་ཚོའི་ལོ་65འི་གསོལ་རས་ཅིག་ཡོད་ར། འདི་ནང་ལོགས་ལ་ང་བྱས་ང་དང་སན་ཇིབ་མོང་ག་ང་གཉིས་ལ་Best Video Editing ལ་རག་རེད། Non Features ནང་ལོགས་ལ། གསོལ་རས་འདི་ག་ལབ་དགོས་རེད། ད་མ་གཞི་ཁོ་རང་ནས་འདི་ལ་རག་ཡ་ལས་སླ་པོ་མེད་པ་བྱས། གསོལ་རས་འདི་གལ་ཆེན་པོ་ཅིག་ར། ང་རང་ཡིན་ནའི་ག་ལབ་དགོས་རེད། ཚོར་བ་གལ་ཤུགས་ཆེན་པོ་ཞིག་དང་པོ་སླེབས་སོང་ར། ཆུང་ཆུང་ཅིག་ལ་མེད་ཡིན་པ་ཡིན་ནའི་ང་རང་ག་ལབ་དགོས་རེད། ད་བོད་རིགས་ག་བ་ད་ལུང་པ་སང་ག་བ་ཡོད་ནའི་ཕྱི་རྒྱལ་ལ་ཡོད་ནའི་རེད། རྒྱ་གར་ལ་ཡིན་པ་ང་རང་གྲོགས་པོ་རེད། ནང་མི་རེད། ཚང་མས་དགའ་པོ་བྱུང་། National Film Award ཞེས་པའི་རྒྱལ་ཡོངས་བརྙན་འཕྲིན་གྱི་བྱ་དགའ་དེ་ནི་རྒྱ་གར་ནང་བརྙན་འཕྲིན་འཁྲབ་ཁྲིད་དང་བཟོ་སྐྲུན་གྱི་ལས་དོན་ལ་ཕུལ་དུ་བྱུང་བའི་བྱས་རྗེས་འཇོག་མཁན་གྱི་མི་སྣ་ཚོའི་བྱས་རྗེས་ངོས་འཛིན་གྱི་ཆེད་དུ་གནང་བའི་བྱ་དགའ་མཐོ་ཤོས་དེ་ཡིན་པ་དང་། ད་རིང་བྱ་དགའ་ཐོབ་མཁན་ཚོར་རྒྱ་གར་གཞུང་གི་དྲིལ་བསྒྲགས་བློན་ཆེན་མཆོག་ནས་བྱ་དགའ་གསོལ་སྩལ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་གཟའ་འཁོར་རྗེས་མའི་ནང་ཉི་ཧོང་དང་ལྷོ་ཀོ་རི་ཡ། རྒྱ་ནག་གསུམ་གྱི་དབུ་ཁྲིད་གྲོས་མོལ་ནང་རྒྱལ་ཁབ་གསུམ་པོ་མཉམ་ལས་བྱ་ཕྱོགས་ཐོག་གཙོ་གནད་ཀྱི་གྲོས་མོལ་གནང་རྒྱུ་ལས་བྱང་ཀོ་རི་ཡའི་གནད་དོན་མིན་པའི་སྐོར་བཤད་ཡོད་པ་རེད། རྒྱ་ནག་ཕྱི་སྲིད་བློན་ཆེན་གཞོན་པས་སྲིད་བློན་ལི་ཁེ་ཆང་གི་ཉི་ཧོང་འཚམས་འདྲི་དེ་ནི་ལོ་ངོ་8ཀྱི་རྗེས་ལ་རྒྱ་ནག་གི་སྲིད་བློན་གྱི་འཚམས་འདྲི་ཞིག་དང་། དེ་ནི་བྱུང་དཀོན་པའི་ཕྱི་འབྲེལ་གྱི་གོ་སྐབས་མཚོན་ཐུབ་པ་ཞིག་ཡིན་ན་ཡང་། ད་དུང་དཀའ་ངལ་སེལ་རྒྱུ་མུ་མཐུད་གནས་ཡོད་པའི་སྐོར་བཤད་ཡོད་ལ། ད་དུང་ཁོང་གིས་གྲོས་མོལ་ནང་གནད་དོན་ཚད་བཀག་མེད་པ་དང་། རྒྱལ་ཁབ་གསུམ་པོའི་མཉམ་ལས་ལེགས་པོ་ཡོང་ཐབས་ལ་བྱང་ཀོ་རི་ཡ་དང་རྒྱལ་ཁབ་གཞན་གྱི་གནད་དོན་གླེང་སྟེ་གྲོས་མོལ་གནང་རྒྱུ་ཡིན་ཞིང་། ཡིན་ན་ཡང་གཙོ་གནད་ནི་རྒྱལ་ཁབ་གསུམ་པོ་ཕན་ཚུན་མཉམ་ལས་བྱ་ཕྱོགས་ཐོག་རྐང་གྲོས་མོལ་གནང་རྒྱུ་ཡིན་པའི་སྐོར་བཤད་བཞག། ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་སི་ཊི་ཝན་མ་ནུ་ཆིན་གྱིས་དབུ་ཁྲིད་པའི་ཚོང་འབྲེལ་སྐུ་ཚབ་དང་རྒྱ་ནག་གི་ཚོང་འབྲེལ་དཔོན་རིགས་མཇལ་འཛོམས་གནང་སྟེ། རྒྱལ་ཁབ་གཉིས་བར་གྱི་ཚོང་འབྲེལ་རྩོད་རྙོག་སེལ་ཐབས་ཀྱི་སླད་དུ་རེས་གཟའ་ཕུར་བུ་དང་པ་སངས་ཉིན་གཉིས་ཀྱི་རིང་གྲོས་མོལ་གནང་ཡོད་པ་རེད། ཤིན་ཧྭ་གསར་འགྱུར་ལས་ཁང་གིས་ཕྱོགས་གཉིས་ཀྱི་གྲོས་མོལ་དེ་དགེ་མཚན་ལྡན་ལ་གོ་དོན་འཕེལ་བའི་གྲོས་མོལ་བཟང་པོ་ཡག་པོ་ཞིག་བྱུང་ཡོད་ཀྱང་། མི་མཐུན་པའི་གཞི་རྩ་ཆེན་པོ་ལྷག་ཡོད་སྐོར་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། ཨ་མི་རི་ཀའི་ཕྱོགས་ནས་ད་རིང་ཚོང་འབྲེལ་གྲོས་མོལ་དེ་ཇི་འདྲ་ཞིག་བྱུང་མིན་གྱི་ཐད་ལ་ད་ལྟ་གནས་ཚུལ་གསལ་སྟོན་གང་ཡང་གནང་མེད་པ་དང་། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁ་སང་རྒྱལ་ས་ཝ་ཤིང་ཊོན་གྱི་ནང་གསར་འགོད་པ་ཚོར་གནས་ཚུལ་ངོ་སྤྲོད་ཀྱི་ནང་། ཁོང་གིས་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་ཚོང་འབྲེལ་དེ་དྲང་པོ་ཞིག་ཡོང་བ་བྱ་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། ཁོང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཆེ་མཐོང་གང་ཆེ་ཡོད་པ་དང་། རྒྱ་ནག་གི་མཉམ་འབྲེལ་བ་གང་ལེགས་ཡོད་པར་སོང་། ང་ཚོས་རྒྱ་ནག་གི་ཕྱོགས་སུ་བསྟུན་མཁས་ཡག་པོ་བྱེད་ཀྱི་ཡོད་ལུགས་བརྗོད་ཡོད་པ་རེད། གནས་ཚུལ་ཐོན་ཁུངས་གཞིགས་ན། རྒྱ་ནག་གིས་ཨ་མི་རི་ཀའི་གཞུང་ལ་རྒྱ་ནག་གིས་ཨ་རིའི་ནང་མ་རྩ་འཛུགས་འཇོག་གི་ཚོང་ལས་ལ་རྒྱལ་སྲུང་དང་འབྲེལ་བའི་གནད་དོན་རྟོག་ཞིབ་ཀྱི་ནང་། གཞན་ཁག་དང་ཅི་འདྲ་གཅིག་མཚུངས་ཤིག་གནང་དགོས་པ་ལས། དམིགས་བསལ་དམ་དྲག་བཀག་སྡོམ་མི་ཡོང་བ་རྩོད་ཀྱི་ཡོད་འདུག་ཨ་མི་རི་ཀའི་ངོས་ནས་རྒྱ་ནག་ལ་ཨ་རིའི་དངོས་ཟོག་ནང་འདྲེན་གྱི་ཚད་གཞི་མཐོ་རུ་བཏང་སྟེ། རྒྱ་ནག་ལ་སྤྲོད་དེབ་ཕོན་ཆེ་ཡོད་པའི་ཚོང་གི་བར་ཁྱད་དེ་ཆུང་དུ་གཏོང་དགོས་ཀྱི་ཡོད་པ་དང་། ཚོང་གི་འགྲོ་རྒྱུག་འདྲ་མཉམ་ཡོང་སླད། ཨ་མི་རི་ཀའི་དངོས་ཟོག་ལ་ད་བར་བརྒྱབ་པའི་སྒོ་ཁྲལ་གྱི་ཚད་གཞི་དེ་ཨ་མི་རི་ཀས་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་ལ་བརྒྱབ་པའི་སྒོ་ཁྲལ་དང་ཆ་སྙོམས་པ་བཟོ་དགོས་ཀྱི་ཡོད་པ་དང་། ཡང་རྒྱ་ནག་གཞུང་གིས་རང་གི་ཁེ་ལས་འཛུགས་སྐྲུན་ཁང་ཁག་གི་ཐོན་སྐྱེད་རིན་འབབ་ཁེ་སྤོགས་ཆེ་ཚོང་ཐུབ་ཐབས་སུ་གཞུང་ནས་རམ་འདེགས་སྤྲོད་རྒྱུ་མཚམས་འཇོག་དགོས་ཀྱི་ཡོད་པ་སོགས་ཀྱི་དགོས་འདུན་བཏོན་གྱི་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་བློ་བཟང་ཡེ་ཤེས་ལགས་དང་གཡུ་སྒྲོན་གཉིས་ཡིན། གཤམ་ལ་གསན་མཁན་རྣམ་པ་ཚོས་གཏམ་གླེང་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ད་རེས་སྤྱི་ཟླ་5པའི་ཚེས་པ་2ཀྱི་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཞུ་ལས་བྱེད་པ་ཡང་ཞབས་ལོ་20བརྒལ་ནས་ནི་བགྲེས་ཡོལ་ཞུས་གནང་བ་ཁག་ཅིག་དང་ནི་བཞུགས་སྒར་རྡ་རམ་ས་ལར་བཞུགས་གདན་འཇགས་པའི་ད་ལས་བྱེད་ཟུར་པ་ཁག་ཅིག་ལ་དམིགས་བསལ་རྒྱལ་བ་རིན་པོ་ཆེ་ནས་ཡང་མཇལ་ཁ་དང་བཀའ་སློབ་གནང་ཡོད་རེད་ལ། ང་ཚོའི་ལེ་ཚན་ནང་ལོགས་ལ་སྐབས་དེ་དུས་མཛད་གནང་བའི་བཀའ་སློབ་ཆ་ཚང་ཅིག་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། འདི་དང་དུས་མཚུངས་ནི་ད་རེས་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་མུ་མཐུད་བྱས་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ང་ཚོའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད་ལ། ཡང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ཨུ་རྒྱན་བསྟན་འཛིན་ལགས་ནས་ང་ཚོར་ངོ་སྤྲོད་གནང་རོགས་གནང་ཞུ་ཡ་དང་། ཨུ་རྒྱན་བསྟན་འཛིན་ལགས་དེ་རིང་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་འདུག་བ་ལགས། ལགས། ད་ད་རེས་ནི་བཞུགས་སྒར་རྡ་རམ་ས་ལ་ལས་བྱེད་བགྲེས་པ་དང་ནི་བགྲེས་ཡོལ་ཞུས་ཟིན་པའི་ལས་བྱེད་ད་ཚོ་འདུག་སེ་མཇལ་ཁ་བཀའ་སློབ་གནང་ཡ་ད་འདི་གའི་གོ་སྒྲིག་གནང་མཁན་འདི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་ཆགས་གནང་གི་ཡོད་ས་རེད་བ། གནང་རེད་གནང་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གིས་ད་ཅིག་སྤྱིར་བཏང་ལོ་རེ་རེ་ནང་ལ་ཡ་གཞུང་ཞབས་བགྲེས་ཡོལ་ཕེབས་མཁན་ག་ཚོད་ཡོད་པ་ཡིན་ནའི་ད་འདི་གས་འདི་ལ་ཡ་བགྲེས་ཡོལ་ཕེབས་པའི་གཞུག་གུ་ལ་ཡ་ད་ཅིག་གཟེངས་རྟགས་ཕུལ་ཡ་དང་ཕྱག་འཁྱེར་ཕུལ་ཡ་གི་འདི་འདྲས་ཅིག་གོ་སྒྲིག་གནང་གི་ཡོད་རེད། ཨ་ནི་འདི་སྤྱིར་བཏང་འདི་རེད་ཤག་ཕུལ་སྲོལ་འདྲ་གཅིག་དེ་སྤྱིར་བཏང་ད་ཅིག་དམངས་གཙོ་དུས་ཆེན་རེད། ད་ག་ནང་བཞིན་འཁྲུངས་སྐར་དུས་ཆེན་རེད། གཞུང་འབྲེལ་མཛད་སྒོའི་སྐབས་ལ་ཡ་ཕུལ་སྲོལ་ཅིག་ཡོད་ས་རེད། ད་ཡིན་ནའི་ཁག་ཅིག་གིས་ང་ཚོ་གཞུང་འབྲེལ་མཛད་སྒོ་མ་ཡིན་པའི་ད་སྐུ་མདུན་ཕྱག་རང་ནས་ཞུ་ཡ་གི་འདི་འདྲའི་གོ་སྐབས་བྱུང་བ་ཡིན་ན། ཨ་ནི་ག་དུས་བྱུང་བ་ཡིན་ནའི་ཁྱད་པར་མི་འདུག་རྒྱལ་བ་རིན་པོ་ཆེ་མཛད་ཁོམ་ཡོད་པའི་ཁ་ཐུག་གནང་ཡ་ཞིག་བྱུང་བ་ཡིན་ན་ཡག་པོ་འདུག་ཟེར་ཞིང་ཡར་ཞུ་མཁན་འདི་ཚོའི་གི་ཨ་ནི་མིང་གཞུང་བསགས་བྱས་ནས་ཨ་ནི་འདུག་སེ་གནང་བཞག་པ་ཅིག་ཡིན་ས་རེད། ད་གོ་སྒྲིག་གནང་མཁན་འདི་ད་ལྟ་ལས་བྱེད་འདེམས་བསྐོ་ལྷན་ཁང་རང་ཆགས་བསྡད་ཡོད་རེད་དོ། ཨོ། ལགས་སོ། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་ཡང་སྔོན་ལ་གསན་མཁན་རྣམ་པ་ཚོར་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ནས་མཛད་གནང་པའི་ཡང་བཀའ་སློབ་ཀྱི་དུམ་བུ་འདི་ངོ་སྤྲོད་ཞུ་གི་ཡིན་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ནས་ད་རེས་ཡང་བཀའ་སློབ་ནང་ལོགས་ལ་ད་བོད་མི་རིགས་ཀྱི་རིག་གཞུང་དང་བཅས་པ་གནས་དང་མ་གནས་ཀྱི་སྐབས་དེ་ཡིན་པ་ཡིན་ན་གཞུང་གི་ད་ལས་བྱེད་ རྣམ་པ་ཚོས་དམིགས་བསལ་བོད་ཀྱི་བསྟན་སྲིད་ཀྱི་ཞབས་འདེགས་ད་གྲུབ་གནང་པ་དེ་བསྔགས་བརྗོད་གནང་ཡ་དང་ན་ད་ལྟ་མང་པོ་ཅིག་ནས་ད་ང་རང་ཚོ་བོད་ཀྱི་བདེན་པའི་ད་གནད་དོན་དེ་རྒྱབ་སྐྱོར་གནང་དགོས་ཡ་དེ་ཡིན་པའི་ནས་ལས་བོད་མི་རིགས་ལ་ཨ་ནི་རིག་གཞུང་ཕྱུག་པོ་ཅིག་ཡོད་པ་དང་དེའི་དང་འབྲེལ་ཡོད་ཀྱི་སྐོར་ལ་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་འདུག་ཅིག་གནང་སོང་། ཁྱེད་རང་ཚོ་དེ་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡ་ཅིག་དངོས་གནས་ཅིག་གི་ད་དཀའ་ངལ་ཆེན་པོ་ཅིག་འཕྲད་ནས་བོད་མི་རིགས་རིག་གཞུང་དང་བཅས་པ་གནས་དང་མ་གནས་ཟེར་དེ་འདྲ་ཞིག་གི་ད་དུས་ཚོད་ལ་ཡ་ང་ཚོ་མི་ཚེ་སྐྱེལ་རེད། ཅིག་བོད་ད་བསྟན་སྲིད་དངོས་གནས་ཅིག་གི་ད་ཞབས་འདེགས་སྒྲུབ་ཡ་ང་ཚོ་མི་རབས་འདི་གི་ག་ལ་གང་འཚམ་བྱས་ཡོད་རེད། ད་ངས་རྟག་པར་ཟེར་བསྡད་ཀྱི་ཡོད། བོད་ཀྱི་བདེན་དོན་འདི་སངས་རྒྱས་ཀྱི་ཆོས་དང་འབྲེལ་བསྡད་པ་གསལ་པོ་ཞིག་རེད། ད་དེ་རིང་ཁ་སང་བོད་ཀྱི་བདེན་དོན་ལ་ཡ་འཛམ་བུ་གླིང་ཤེས་ཡོན་ཅན་དེ་འདྲ་མང་པོ་ཅིག་གིས་དོ་སྣང་བྱས་བསྡད་ཡ། མདོར་ན་ཚན་རིག་པ་མང་པོ་ཅིག་གིས་དོ་སྣང་བྱེད་ཡ་ཡོང་བསྡད་པ་དེ་ད་བོད་ཀྱི་ང་ཚོ་ད་ཆོས་རྒྱལ་གོང་མ་ཚོའི་ད་བཀའ་དྲིན། ཨ་ནི་གཙོ་བོ་མཁན་ཆེན་ཞི་བ་འཚོ། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ། དེ་ཚོའི་ཐོག་ནས་ད་ང་ཚོ་ལ་ཡ་ཅིག་དཔལ་ནཱ་ལེནྡྲའི་ཅིག་གི་ད་ཤེས་ཡོན་དངོས་གནས་གཏིང་ཟབ་པོ་དེ་ང་ཚོ་བོད་པ་ལ་ཡ་ཧ་ལམ་ད་མི་དེ་མ་སོང་ན་རྩིས་སྤྲོད་གནང་བའི་བཟོ་འདྲ་ཞིག་རེད། ཞི་འཚོ་ཡབ་སྲས་ཀྱིས་ང་ཚོ་རྩིས་སྤྲོད་གནང་བཞག་པ་དེ་ད་ང་ཚོས་བདག་པོ་རྒྱབ་ཡག་དེ་ཧ་ལས་པ་ཞིག་རྒྱབ་ཡོད་རེད། བྱས་ནས་ད་ང་ཚོ་བོད་མི་རིགས་ཀྱི་རིག་གཞུང་ལབ་དུས་ཟེར་ནས་ད་དེ་རིང་ཁ་སང་དངོས་གནས་ཅིག་འཛམ་བུ་གླིང་འདིའི་སྒང་ལ་ཅིག་ད་ཚན་རིག་པ་མང་པོ་ཅིག་གིས་ཧ་ལམ་ད་སེམས་ཁམས་རིག་པ་དང་དེ་ཚོའི་སྐོར་དེ་རེ་བ་རྒྱག་ས་ཆགས་བསྡད་མཁན་ཅིག་ཆགས་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་བདེ་དོན་འདི་གང་ལྟར་མིན་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨེ་ང་རང་ཚོ་འདི་གི་ད་དུས་ཡུན་འདིའི་རིང་ལ་ཡ་ད་བོད་ཀྱི་ཅིག་གི་མི་བསྟན་སྲིད་ཀྱི་ད་ཞབས་འདེགས་སྒྲུབ་ཡག་འདིའི་དེ་གང་ལྟར་མིན་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ཚོགས་བསགས་ཡོད་རེད། ཤེས་སོང་ང་། ལོ། ཨུ་རྒྱན་ལགས་ད་ད་རེས་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཞུས་གནང་གར་ཕེབས་མཁན་གཞུང་ཞབས་པ་བགྲེས་པ་ཞུ་ནའི་རེད། ད་གཞུང་ཞབས་པ་བགྲེས་ཡོལ་གནང་ཟིན་པ་ག་ཚོད་ཙམ་ཅིག་ཆགས་གནང་གི་ཡོད་ན། ད་ལྟ་ང་ཚོས་བཤད་བྱས་པ་ཡིན་ན་ད་ཞབས་ལོ་20ཆ་ཚང་གཞུང་ཞབས་ཞུས་བྱས་ནས་ཨ་ནི་བགྲེས་ཡོལ་ཕེབས་ནས་ད་སྲོང་བཙན་གཟེངས་རྟགས་བཞེས་མཁན་ལས་བྱེད་གྲངས་33ཙམ་ཅིག་འདུག་ད་ག་ནང་བཞིན་འདི་དང་མཉམ་དུ་ད་ལྟ་ཡང་སྲོང་བཙན་གཟེངས་རྟགས་དེ་སྔ་ཅིག་བཞེས་ཟིན་པ་བྱས། ཡིན་ནའི་ད་ལྟ་བགྲེས་ཡོལ་ཕེབས་བྱས་ནས་བཞུགས་སྒར་ཁུལ་དུ་གནས་སྡོད་ཨ་ནི་གནང་མཁན་དེ་འདྲའི་བགྲེས་ཡོལ་28བྱས་ཤིང་ཁྱོན་བསྡོམས་བྱས་61ཙམ་ལས་བྱེད་བགྲེས་ཡོལ་ཕེབས་པ་61རེད་ཟེར། ད་འདི་ནང་ཡང་བཀའ་ཟུར་ཁག་ཅིག་ཕེབས་འདུག་ད་འདི་ག་འདི་ཡང་ཁག་ཅིག་ནི་སྔོན་མ་དྲུང་ཆེ་གནང་བྱས་ནས་བགྲེས་ཡོལ་ཕེབས་ཡིན་དུས་ཙང་ནས་ཨ་ནི་དྲུང་ཆེ་གི་གནས་བབ་ཐོག་ནས་བཞེས་པ་ཅིག་མ་གཞི་གཞན་ཡང་བཀའ་ཟུར་གཅིག་གཉིས་ཅིག་ཕལ་ཆེར་བཀའ་བློན་ལོ་5ལས་ཡུན་གནང་བ་ཡིན་ན་ཡང་སྲོང་བཙན་གཟེངས་རྟགས་བཞེས་ཡ་གི་ཆ་རྐྱེན་དེ་ཡོད་རེད། དེ་འདྲའི་བཞེས་མཁན་ཁག་ཅིག་ཡོད་ས་རེད། ཁྱོན་བསྡོམས་ད་61རེད་ཤག་ལགས་འོང་། ཨོ་ལགས་སོ་ལགས་སོ། བྱས་ཙང་དེ་འདྲ་ཡིན་དུས་ཡང་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་ནི་བཀའ་སློབ་ནང་ལོགས་ལ་བོད་གངས་ཅན་ལྗོངས་དེ་ཡིན་པས་ན་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་ཅིག་ཡིན་པ་འདུག་ཟེར་གསུང་གི་ཡོད་དུས་ཨ་ནི་ང་རང་ཚོ་དང་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་པའི་ཐོག་ལ་ཚེ་རབས་ནས་ཚེ་རབས་བར་དུ་གནས་རྒྱུ་ཡིན་པ་འདི་གས་ཀྱི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་ནི་བཀའ་སློབ་འདུག་ཅིག་གནང་སོང་། གཉིས་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་འདི་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ང་ཚོ་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད་ལ། ཅིག་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ཕལ་ཆེར་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་སྤྲུལ་འདྲ་མི་འདྲ་དེ་འདྲའི་གི་ཐོག་ནས་བོད་ཀྱི་མི་བསྟན་སྲིད་ཀྱི་ད་ག་ཚོད་རེད། འཕྲིན་ལས་ཕར་བསྐྱངས་པའི་བཟོ་འདྲ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་སྤྱི་པའི་དོན་དག་ལ་ཡ་ཅིག་སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ཡ་བཏང་བྱས་དཀའ་ལས་སྐྱོན་ཤེས་པ་དེ་གིས་དེའི་ད་སོ་སོའི་བྱིན་རླབས་ཟེར་ནས་མི་འདུག་ལས་ཀྱི་འབྲེལ་བ་ཟེར་ནས་མི་འདུག་དེ་འདྲ་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་དེ་ཐུན་མོང་མིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་དེ་ཕལ་ཆེར་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ཤེས་སོང་ང་། གང་ལྟར་མི་ཚེ་འདི་ཞིག་འཕགས་པ་སྤྱན་རས་གཟིགས་ཀྱིས་ད་མི་གདུལ་ཞིང་གི་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ད་སོ་སོས་ཧུར་ཐག་པ་དང་ད་དཀའ་ལས་སྐྱོན་ཤེས་པ་དེ་གི་ལས་ཀྱི་འབྲས་བུ་དེ་ཚེ་རབས་ནས་ཚེ་རབས་བསྡད་ཐུབ་ཡ་དེ་ང་རང་ད་ག་རང་དྲན་གྱི་ཡོད། འཕགས་པ་སྤྱན་རས་གཟིགས་ཐུན་མོང་མ་ཡིན་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་རྒྱང་བོད་པ་མང་པོ་ཅིག་ང་དེ་སྤྱན་རས་གཟིགས་པའི་སྐུ་ཤ་རློན་པ་རེད་ཟེར་གྱི་ཡོད་རེད། དེ་ད་གང་ཤེས། བོད་པ་ཚོས་ང་ཡང་སྤྱན་རས་གཟིགས་རེད་ཟེར་ཟེར་གྱི་ཡོད་རེད་པ། ད་ལྷག་པར་དུ་བོད་ནས་ཡོང་མཁན་ཚོས་བོད་རྒྱལ་བ་རིན་པོ་ཆེ་ལབ་དུས་སྤྱན་རས་གཟིགས་གསོན་པའི་བཟོ་ཞིག་ཏུ་བརྩིས་བྱས། སྔོན་མ་མ་གི་མོན་གྷོ་རུ་ང་ཚོ་གཞིས་ཆགས་ཐོག་མར་ཚུགས་དུས་ཙ་ནས་དེ་བལ་ཡུལ་ནས་ཅིག་གྲོང་གསེབ་ཁ་ཐུག་དེ་ཚུར་རྒྱ་གར་ལ་འབྱོར། ཨ་ནི་མ་གི་ཁ་ཐུག་ལ་མ་གི་ཕྱིན་བསྡད་པ་དེ་འདྲ་གི་ ང་མ་གིར་གཞིས་ཆགས་སླེབས་པའི་ཁ་ཐུག་ལ་ཡ། ཁོ་ཚོ་གྲོང་གསེབ་ཁ་ཤས་ཀྱིས་འུ་ཚོས་སྤྱན་རས་གཟིགས་གོམ་པ་བསྐྱོན་ནས་ཕེབས་ཀྱི་འདུག་སྤྱན་རས་གཟིགས་ཟེར་ཚེ་ཅིག་མཆོད་གཤོམ་ནང་ལ་དཔེ་འདུག་སེ་བཞུགས་བཞུགས་མཁན་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་རེད་པ། ད་བྱས་ཙང་ག་དེ་རེད་ཟེར་གྱི་ཡོད་རེད་ད། གང་ལྟར་སྤྱན་རས་གཟིགས་ཡིན་མིན་ད་གང་ཤེས་འདི་གང་ལྟར་མིན། འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ད་ཞེ་དྲག་ཤུགས་ཆེན་པོ་ཡོད་རེད། དེ་ནས་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཚོར་བ་ལ་ཤུགས་ཆེན་པོ་ཞིག་སླེབས་ཡོང་གི། ལོ་རྒྱུས་ཅིག་ང་དེ་ཡི་གེ་ཨ་འདྲ་ཚོ་བའི་མ་ཡི་གེ་ཅིག་སླེབས་བྱས། ཡོང་དུས་དུས་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། སློབ་དཔོན་རིན་པོ་ཆེ་བྱས། ཨེ་ནི་ཁྲི་སྲོང་ལྡེ་བཙན་བྱས། ཨེ་ནི་མཁན་ཆེན་བོ་དྷི་ས་ཏྭ་བྱས། མཁན་སློབ་ཆོས་གསུམ་གྱི་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་ཅིག་དང་། ང་རང་དེ་དུས་ཚོར་བ་ཞེ་པོ་ཤུགས་ཆེན་པོ་བྱུང་། ང་མིག་ཆུ་ཞེ་པོ་ཤོར་སོང་དུས། བྱས་དེའི་གཞུག་གུ་ཨེ་ནི་ཨ་འདྲ་ཕལ་ཆེར་ཟམ་གདོང་རིན་པོ་ཆེ་ཡོང་ཡོད། ཨེ་ནི་དེ་ནས་ཨ་འདྲ་འདི་སྲིད་སྐྱོང་ཡོད་རེད། ཨེ་ནི་ཕལ་ཆེར་ཚོགས་གཙོ་ཡོང་ཡོད། དེའི་གཞུག་ལ་སྐད་ཆ་བྱུང་ད། ཅེས་ང་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་བྱས་ཁྲི་སྲོང་ལྡེ་བཙན་བྱས་ནི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ཕལ་ཆེར་དེ་ཚོར་གྱི་འདུག་ས་དེ་འདྲ་ཡིན་དུས་ད་ང་དང་མཉམ་དུ་ལས་ཀ་བྱེད་མཁན་ཚོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ལ་འབྲེལ་བ་ཡོད་བསྡད་པ་ཕལ་ཆེར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་དུས་དུས་ངས་དུས་ལབ་རྒྱུ་འདུག་ད་གང་ལྟར་མི་ཚེ་གཅིག་གི་གནས་ཚུལ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཡོད་པའི་ཁ་ཐུག་ནས་བྱས་མ་ད་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད་ཟེར་དུས་དུས་དུས་ཞུ་རྒྱུ་བྱུང་། ས་ད་དེ་རིང་དེ་ཁྱེད་རང་ཚོ་དེ་རིང་ང་དེ་ལབ་སྙིང་འདོད་བྱུང་། ད་ང་དང་མཉམ་དུ་ལ་ཡ་བོད་སྤྱི་པའི་དོན་དག་ལ་ཅིག་གི་ད་དཀའ་ལས་བརྒྱབ་ནས། རེད་དང་དུས་ཡུན་བོད་མི་རིགས་ཆག་འཇིག་གི་དུས་ཡུན་དེའི་རིང་ལ་ད་དཀའ་ལས་མཉམ་དུ་བརྒྱབ་ནས་ཅིག་བྱེད་མཁན་དེ་ཡིན་དེ་གང་ལྟར་མི་མཁན་སློབ་ཆོས་གསུམ་ཁ་ཐུག་ནས་བྱས་ནས་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་སྔ་ནས་འབྲེལ་བ་འདུག་བྱུང་བ་རེད་ལ། མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས་ཤེས་སོང་ཨ། ཁྱེད་རང་ཚོ་མང་ཆེ་མ་འོངས་པའི་སྐྱེ་བ་དེ་ཕལ་ཆེར་བོད་ལ་ཡ་སྐྱེ་མདོག་ཁ་པོ་རེད། རེད་བ། ཡང་ང་ཚོ་མཉམ་དུ་ལ་ཡ་ཅིག་ཐུག་བྱས་འདུག་ཡང་སྡུག་སྐད་རུ་ཅིག་རྒྱག་གི་རྒྱག་གི་ཡང་ཅིག་ཅིག་གཅིག་གིས་གཅིག་ལ་དཔེ་བློ་བག་རུ་ཅིག་སྤྲོད་བྱས་ང་ཚོ་འདུག་ཟེར་ད་མི་ཚེ་སྐྱེལ་རེད། ད་མ་འོངས་པ་ལ་ཡིན་ནའི་ང་ཚོ་འདུག་སེ་འགྲོ་གི་རེད། ལགས། ཨོ་རྒྱན་བསྟན་འཛིན་ལགས་ཀྱིས་ད་ལྟ་གོང་ལ་ང་ཚོར་ངོ་སྤྲོད་གནང་སོང་། ད་ད་རེས་ནི་ལས་བྱེད་བགྲེས་ཡོལ་གནང་བ་དང་ནི་ཞབས་ལོ་20་བརྒལ་བ་འདུག་སེ་གསུངས་དུས། ད་འདི་ནང་ལོགས་ནས་དམིགས་བསལ་ང་ཚོས་ནི་བརྙན་པར་འདི་གའི་འདུག་སེ་མཇལ་བའི་སྐབས་ལ་ནི་རྒྱལ་བ་རིན་པོ་ཆེ་གི་ཕྱག་ནས་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་རེ་རེ་བཞིན་འདུག་སེ་མར་ཅིག་གནང་གི། བྱས་ཙང་ཁོ་རང་ཚོ་མར་ཕེབས་དུས་ད་ཕོ་བྲང་ནས་མར་ཕེབས་དུས་ཨོ་རྒྱན་བསྟན་འཛིན་ལགས་ཁྱེད་རང་ཚོ་ད་ཕོ་བྲང་གི་ཕྱི་ལ་འདུག་སེ་བཞུགས་ཡོད་རེད། གསར་འགོད་པ་ཚོ་ཨ་ནི་ཁོ་རང་ཚོ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་བསྣམས་ཕེབས་པ་འདི་མཇལ་གནང་ཡོད་ཀྱི་རེད་ལ། སྐུ་བརྙན་འདི་ག་འདྲ་ཅིག་ཡོད་ན། ལགས། ད་ལྟ་འདི་རེད། སྐུ་བརྙན་འདི་སྲོང་བཙན་སྒམ་པོའི་སྐུ་བརྙན་རང་བྱས། འདི་དང་མཉམ་དུ་ཡང་འདི་ཕྱག་འཁྱེར་བཟོ་རུ་ད་རྗེས་དྲན་གྱི་དྲན་རྟེན་གྱི་ཕྱག་འཁྱེར་ཅིག་བྱས་བྱས་ནས་འདུག་སེ་བཞག་ནའང་འདི་སྲོང་བཙན་སྒམ་པོའི་སྐུ་བརྙན་འདི་ད་ཨིན་ཇི་6་དེ་རེད་མེད་རོ། འདི་བྱས་ཨ་ནི་འདི་དང་མཉམ་དུ་ཕྱག་འཁྱེར་འདུག་ལ། འོ་ཕྱག་འཁྱེར་ཅིག་ད་ཕྱག་འཁྱེར་འདི་ང་ཚོ་ནམ་རྒྱུན་བཟོ་དབྱིབས་འདི་གས་དེ་ཆ་ཚང་བཀོད་བྱས་ནས་ལས་བྱེད་སོ་སོ་སོ་གི་མཚན་བྱས་ཨ་ནི་ལས་གནས་ག་རེ་ཡིན་མིན་ཞབས་བྲོ་ག་ཚོད་ཞུས་ཡོད་མིན་འདི་འདྲས་ཀྱི་ཕྱག་འཁྱེར་ངོ་བོ་བྱས། ད་འདི་འོ་འདི་འདྲ་ཅིག་རེད་ཤག་ལགས། སྲོང་བཙན་གྱི་སྐུ་བརྙན་འདི་ལོགས་ཀ་རེད། ཕྱག་འཁྱེར་འདི་ལོགས་ཀ་རེད་ལགས། ཨོ་ལགས་སོ་ལགས་སོ། བྱས་ཙང་རྒྱལ་བ་རིན་པོ་ཆེ་ནས་ཡང་མུ་མཐུད་བྱས་བཀའ་སློབ་ནང་ལོགས་ལ་ཨ་ནི་བོད་དོན་དེ་ཡིན་པས་ན་བདེན་པའི་ད་གནད་དོན་ཅིག་ཆགས་ཀྱི་ཡོད་དུས། ང་ཚོས་ད་བདེ་སྐྱིད་ཀྱི་ཆེད་དུ་ད་རང་བཙན་མ་རྩོད་པ་དང་དབུ་མའི་ལམ་གྱི་ཐོག་ནས་ཐག་གཅོད་ཡོང་ཐབས་བྱས་པ་དེ་ད་རྒྱ་མི་མང་པོའི་ངོས་ནས་ཡིན་ནའི་ལས་རྒྱབ་སྐྱོར་ཅིག་ཐོབ་ཡོད་རེད་ལ། ང་རང་ཚོ་ད་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ནི་རྒྱ་མི་རིགས་ཀྱི་ནང་ལོགས་ནས་དོ་སྣང་ཆེ་རུ་འགྲོ་གི་ཡོད་པ་འདིའི་སྐོར་ལ་མུ་མཐུད་ཡང་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་འདུག་ཅིག་གནང་སོང་། ཨེ་ནི་གང་ལྟར་བོད་ཀྱི་དོན་དག་དེ་ཕྱོགས་གཅིག་ནས་ང་ཚོ་བདེན་པའི་དོན་དག་རེད། ཨེ་ནི་དངོས་ཡོད་གནས་ཚུལ་ལ་ཡ་ང་ཚོ་རང་བཙན་ཟེར་ནས་དེ་ཁ་བྲལ་འགྲོ་ཡ་སྐད་ཆ་བཤད་ཀྱི་ཡོད་མ་རེད། སྤྱི་ལོ་1974ལོ་ནས་ད་ང་ཚོ་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་བཤད་པ་ཡིན་ན་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཐུབ་ཡ་ཡོང་གི་མ་རེད། ཟེར་འདུག་ཟེར་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ཨེ་ནི་དེའི་ཁ་ཐུག་དེ་ངས་ཨེ་ནི་ང་ཚོ་དགོས་ཡ་དེ་བདེ་སྐྱིད་ཡིན། བདེ་སྐྱིད་བདེ་སྐྱིད་བདེ་སྐྱིད་ཟེར་བཤད་བསྡད་པ་རེད། དེ་ནས་མར་ག་ལེར་མར་གསལ་རུ་ཕྱིན་ནས་ཨེ་ནི་ང་ཚོ་དབུ་མའི་ལམ་ཟེར་ཡ་ད་དེ་ང་ཚོས་ཆབ་སྲིད་ཀྱི་ཐོག་ནས་རང་བཙན་དེ་མེད་པ་བྱས། རྒྱ་མིའི་ཐོག་ནས་ཨ་ད་བོད་ལ་དཔེ་དེ་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་དཔེ་དངོས་གནས་ཅིག་རང་བཙན་གྱི་དཔེ་རྨང་གཞི་རུ་ཅིག་རེད་བསམ་པའི་ཐོག་ནས་ཅིག་བོད་ཀྱི་དམ་དྲག་བྱེད་ཡ་དེ་མེད་པ་བྱས། ང་རང་ཚོ་ཆོས་དང་རིག་གཞུང་དེ་དེ་ང་རང་ཚོ་བདག་པོ་ཡག་པོ་ཞིག་རྒྱབ་ཐུབ་ཡ། ཨེ་ནི་ཁོར་ཡུག་དེ་དེ་ཡག་པོ་ཞིག་བདག་པོ་རྒྱབ་ཐུབ་ཡ། ཨེ་ནི་ ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་བསྡད་ནས་བྱེད་ཡ་ཅིག་ད་འདུག་ཟེར་ནས་ད་ང་ཚོ་བསམ་བློ་བཏང་བྱས། ད་དེ་རྒྱ་མི་རིགས་མང་པོ་ཅིག་གིས་དེའི་གནས་ཚུལ་ཤེས་མཁན་དེ་གིས་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་བ། ད་ལོ་ཁ་ཤས་ཀྱི་གོང་ལ་རེད། ད་རྒྱ་ཡིག་གི་རྩོམ་ཡིག་དེ་འདྲས་ཧ་ལམ་ང་ཚོ་དོ་སྣང་བྱུང་འདུག་ད་1000་ཙམ་རེད་བ། 1000་ཙམ་ནང་ལོགས་ལ་ཡ། ཚང་མ་ལོ། དེ་རྩོམ་ཡིག་བྲིས་མཁན་རྒྱ་མི་རེད། རྒྱ་རིགས་རེད། བྱས་ནས་འོ་ད། ཧ་ལམ་1000་ཅིག་ད་རྩོམ་ཡིག་ཡོད་བསྡད་པ་དེའི་དེ་གི་ཚང་མ་ལོག་གི་དབུ་མའི་ལམ་ལ་ཚང་མས་རྒྱབ་སྐྱོར་ཡོད་བསྡད་པ་ཅིག་ཨ་ནི་རྒྱ་ནག་གཞུང་གིས་འཛིན་བཞིན་པའི་སྲིད་བྱུས་ཀྱི་ཐོག་ལ་སྐྱོན་བརྗོད་བྱེད་མཁན་ཅིག་ད་དེ་འདྲ་བྱུང་སོང་བ་གསལ་པོ་ཞེ་པོ་ཅིག་ཟེར་ན། དེ་རིང་ཁ་སང་ཡིན་ནའི་ཅིག་དཔེར་ན་ང་རང་ག་ཚོད་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། སྔ་མ་ང་ཚོ་ཨ་མི་རི་ཀ་དང་དེ་བ་ཨ་ནི་ཨོ་སི་ཀྲེ་ལི་ཡ་དང་ཅིག་རིམ་ཡིན་དང་དེ་བ་རྒྱ་རིགས་སློབ་ཕྲུག་དེ་འདྲ་ཐུག་སྐད་ཆ་ཟ་ནས་དང་པོ་ཅིག་ཐུག་པའི་ཁ་ཐུག་ལ་ཅིག་ཏོག་ཙམ་ཁམ་པོ་རུ་ཅིག་དང་ཐག་རིང་པོ་རུ་ཅིག་སྡོད་མཁན་ཅིག་ང་ཚོ་དེ་དབུ་མའི་ལམ། ང་ཚོ་རང་བཙན་རྩོད་ཀྱི་མེད་འདུག་སེ་ཡིན་ཟེར་ནས་ཕར་ལབ་དུས་ཙང་ནས་རང་བཞིན་གྱི་པའི་ད་གིན་གྱི་ཅིག་ཏོག་ཙམ་པའི་གི་ཟོན་རུ་བྱེད་དེ་ཡ་དེ་པའི་ཕར་ཡལ་བྱས་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་ཨ་འདྲ་པོ་འདུག་ད་སྲིད་བྱུས་ཟིན་བྱས་པ་དེ་གི་གྲུབ་འབྲས་ཅིག་ཁོ་རིམ་པས་རིམ་པས་ཐོན་ཡོང་ངེས་བཟོ་ཞིག་འདུག་ཨ་ནི་ལྷག་པར་དུ་ཡ་བོད་ཀྱི་ད་སངས་རྒྱས་པའི་ཆོས་འདི་དེ་རིང་ཁ་སང་ཅིག་རྒྱ་ནག་ནང་གི་ཤེས་ཡོན་ཅན་སློབ་གྲྭ་ཆེན་མོ་དེ་འདྲས་ཀྱི་ཅིག་གི་ད་དགེ་རྒན་དང་ཅིག་དེ་འདྲས་ཀྱི་ད་ང་ཚོའི་འདུག་ཨ་ད་དེབ་ཅིག་ད་དཔེར་ན་ཚན་རིག་གི་དེབ་ཀྱི་བཟོ་འདྲ་ད་ནང་པའི་ལྟ་གྲུབ་དང་ཚན་རིག་གི་སྐོར་དེབ་རུ་དེ་འདྲས་དེ་འདྲས་ད་དེབ་ག་རུ་དང་ཐོན་དུ་ཡོང་གི་རེད་བ། ད་དེ་ཚོའི་གྲས་བོད་ཀྱི་ཚན་རིག་ག་ཚོད་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ལ་ཡང་དེ་འདྲས་ཀྱི་ཡིག་ཆ་དེ་སླེབས་ཐུབ་ཀྱི་འདུག་ག་ཟེར་བ་དེ་འདྲས་ལ་དོ་སྣང་བྱེད་མཁན་དེ་ཚོའི་གྲས་ཀྱིས་བོད་ཀྱི་སངས་རྒྱས་པའི་ཆོས་དེ་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཞེ་པོ་ཅིག་དགའ་མོས་བྱེད་མཁན་ཅིག་བྱས་ནས་ཨ་ནི་རྒྱ་རིགས་ད་མཁས་དབང་དེ་འདྲས་བོད་ཀྱི་ད་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་དོ་སྣང་རུ་བྱེད་མཁན་དེ་ཚོའི་གྲས་དེ་བོད་ཡིག་བསླབ་ཡག་གི་འབད་རྩོལ་བྱེད་ཀྱི་འདུག་ག་ཤེས་སོང་ང་། ཕྱོགས་གཅིག་ནས་རྒྱ་ནག་སྲིད་གཞུང་གིས་བོད་ཡིག་རྩ་མེད་བཟོ་ཡག་བསམ་བློ་གཏོང་གི་ཡོད་རེད། ཤེས་ཡོན་ཅན་གྱིས་བོད་ཡིག་བསླབ་ཡག་ལ་དོ་སྣང་བྱེད་ཡག་བྱེད་བསྡད་ཡག་ཅིག་ད་ཁོ་བདེན་པའི་ཐག་གསལ་ཡོང་གི་ཡོད་རེད་བ། ཁོ་ད་རིམ་པས་རིམ་པས་ཀྱིས་རྒྱ་མི་བསམ་བློ་གུ་ཡངས་པོ་ཞིག་བཏང་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་འདི་ཡིན་དེ་གིས་བོད་མིའི་ཁེ་ཕན་ཙམ་དུ་མ་ཟད་པའི་རྒྱ་མི་རིགས་ཀྱི་ད་ཁེ་ཕན་ལ་ཡང་ཐུག་གི་ཡོད་བསྡད་པ་ཞིག་ཕལ་ཆེར་ད་རིམ་པས་རིམ་པས་ཀྱིས་འདི་གསལ་པོ་ཆགས་ཡོང་གི་རེད་བསམ་དྲན་གྱི། ཤེས་སོང་ང་། ཨུ་རྒྱན་རྣམ་ལགས། ད་རེས་ལས་བྱེད་དང་བགྲེས་པ་ཚོ་འདུག་སེ་མཇལ་གནང་དུས་ཁོ་རང་ཚོ་བཙན་བྱོལ་གཞུང་འདིའི་ནི་ཚན་པ་ཁག་ནང་ལོགས་ལ་ད་ཕྱག་ལས་འདྲ་མིན་གནང་མྱོང་པ་ཤ་སྟག་ཅིག་ཡིན་གྱི་རེད་བ། ལའོ་རེད། ད་ཁོ་རང་ཚོ་ད་དཔེ་ད་གཞུང་ཞབས་རྒྱུན་རིང་པོ་གནང་ཅན་ད་ང་ཚོ་གཞུང་ཞབས་བགྲེས་པ་ཚོ་ཆགས་བསྡད་ཡོད་རེད། ད་འདི་ནང་ལ་ཡང་ང་ཚོ་ད་ཅིག་ག་སོ་ཚོགས་དྲུང་ཟུར་པ་རེད། ནང་སྲིད་དྲུང་ཆེ་ཟུར་པ་རེད། ད་ཅིག་དེ་བ་བདེ་སྲུང་དྲུང་ཆེ་ཟུར་པ་རེད། ད་གང་ལྟར་ལས་བྱེད་བགྲེས་པ་ཤ་སྟག་རེད། དེ་སྔ་ནས་གནང་ཅན་ད་ཕལ་ཆེར་འགའ་ཤས་འདི་ནང་ལ་འདི་རེད། ད་ལྟ་ང་ཚོ་ཆ་རྐྱེན་འདི་ནང་ལ་ཞབས་ལོ་20་བརྒལ་བ་ཟེར་དུས་ཙང་ང་ཚོའི་ཁ་སང་དེ་བཅར་འདྲི་ཞུ་བའི་ཁ་ཐུག་ལ་ཁག་ཅིག་ཞབས་ལོ་40་དེ་བས་ཞབས་ཕྱི་ཞུ་ཡོད་དེ་འདྲས་30་ཞབས་ཕྱི་ཞུ་ཡོད་པ་དེ་འདྲས་རེད། ད་ཚང་མ་ལོ་20་ཡན་འདྲ་ཤ་སྟག་ཡིན་དུས་ཕལ་ཆེར་20་ནས་ལོ་40་བར་ལ་ཡང་ཞབས་ཕྱི་ཞུ་མྱོང་མཁན་གྱི་གཞུང་ཞབས་འདི་ཡོད་པ་ཤ་སྟག་རེད། ལའོ་དེ་སྐད་དུ་ཆགས་བསྡད་ཡོད་ལགས། ལོ་འདི་གསུངས་དུས་ད་ཁོ་ན་རྫོང་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་ད་རྒྱུན་རིང་པོ་ཅིག་ཞུས་གནང་མྱོང་མཁན་ཤ་སྟག་ཅིག་གི་ཆགས་གནང་གི་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་ནས་ཡང་མུ་མཐུད་ནི་ད་རེས་ད་ཁོ་ན་ཚོ་མཇལ་ཁ་གནང་པའི་སྐབས་ལ་བཀའ་སློབ་ནང་ལོགས་ལ་བོད་ཀྱི་ད་ནང་ཆོས་འདི་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རེད་ཅེས་བྱས་འདུག་སེ་ཞུ་གི་ཡོད་དུས་ཨ་ནི་ཚན་རིག་པའི་ནང་ལོགས་ནས་ཡིན་པ་ཡིན་ནའི་ཡང་བོད་ཀྱི་སེམས་ཁམས་རིག་པ་དང་ཚད་མ་རིག་པའི་ཐོག་ལ་དམིགས་བསལ་གྱི་དོ་སྣང་ཅིག་གནང་གི་ཡོད་རེད་ལ། དེ་སློབ་སྦྱོང་ལེན་ས་དེ་ཡིན་པ་ཡིན་ན་ང་རང་ཚོ་ད་བོད་པ་གཅིག་པུ་ཆགས་བསྡད་ཡོད་པ་དེའི་ཐོག་ལ་མུ་མཐུད་ཡང་བཀའ་སློབ་འདུག་སེ་ཅིག་གནང་སོང་། བྱས་ཙང་ཨ་ནི་འཛམ་བུ་གླིང་འདི་སྒང་ལ་ངས་ནམ་རྒྱུན་རྟག་པར་འདི་ཟེར་གྱི་ཡོད། དེ་སྔ་ཡིན་ན་བོད་ཀྱི་སངས་རྒྱས་པའི་ཆོས་འདི་བླ་མ་ཡི་ཟིམ་ཟེར་ནས་ཅིག་བླ་མའི་ཆོས་ལུགས་ཟེར་ནས་ལབ་བསྡད་ཡག་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། བར་སྐབས་ནས་ཨ་ནི་བླ་མའི་ཆོས་ལུགས་ཟེར་ཡག་གི་མིང་འདི་ད་བེད་སྤྱོད་བྱེད་མཁན་ཉུང་ཉུང་རེད། ད་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཞིག་རེད་ཟེར་ནས་ད་མང་པོས་འདི་དོ་སྣང་བྱེད་བསྡད་ཀྱི་འདུག་བ། སྐབས་ཅིག་ཨ་མི་རི་ཀ་རེད། ག་བ་ཡིན་རེད། ཨ་མི་རི་ཀ་ནུབ་ཕྱོགས་དུ་བ་ཞིག་ཡིན་པ་ཡོད། བོད་པའི་སྐོར་ས་གནས་ད་གའི་བོད་པ་སྐོར་ཞིག་འདུག་ཨ་ནི་ཕྱི་རྒྱལ་མིའི་སྐོར་ཞིག་འདུག་ཟེར། ཨེ་ནོ་ངས་འདི་ལ་འགྲེལ་བཤད་བརྒྱབ་པ་རེད། དེ་སྔ་བླ་མ་ཡི་ཟིམ་ཟེར་ཡག་གི་ཞྭ་མོ་འདི་གོན་བྱས་བསྡད་ཡོད་རེད། ད་ཞྭ་མོ་འདི་ཕར་ཕུད་བྱས་དེར་སྐྱེས་ས་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ལེགས་བཤད་གཏན་ལ་ཕབ་བཞག་པ་འདི་གཟིགས་མཁན་དེ་ཆགས་བསྡད་ཡོད་རེད་ཟེར། འདི་ཞུ་དེ་ངས་སྤྲོ་སྤྲོ་བྱས་པ་ད་འདི་ཨ་བོ་ངས་བྱས་པ་ཡིན། བྱས་ཏེ་ད་ག་ད་ག་རེ་ཟེར་ད་ཁྱེད་རང་ཚང་མ་ལོ་ད་བླ་རྒན་ལ་ཤ་སྟག་རེད། ཨེ་ནི་དེ་སྔ་ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་བཤད་མཁན་ཟེར་མཁན་མེད་པ་ཡ། རེད་པ་ཡ། ད་ཇོ་བོ་རྗེའི་མཚན་ལ་འབོད་ཀྱི་རེད། དེ་འདྲའི་དེ་འདྲ་ཞིག་ང་ཚོ་བཤད་བསྡད་ཀྱི་ཡོད་རེད། ཨེ་ནི་སོ་སོ་སོས་ད་བླ་རབས་དེ་ཚོ་མར་བཤད་བསྡད་ཅིག་མ་གཏོགས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ནས་དཔལ་མཚན་དེ་ཡ་དཔལ་གུང་དུ་བཏེགས་ནས་ད་བོད་ཀྱི་སངས་རྒྱས་པའི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་མཁན་དེ་ཕལ་ཆེར་ངས་ཅིག་ཨུ་ཚུགས་རྒྱབ་བཤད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 ་ནས་ད་དེ་འདྲ་ཆགས་བསྡད་ཡོད་རེད། བྱས་ནས་འོ་དེ་འདྲ་ཡིན་དུས། དེ་རིང་ཁ་སང་ཚན་རིག་པའི་ནང་ནས་མང་པོ་ཅིག་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་ཚོ་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཡག་ཅིག་ཆགས་ཀྱི་འདུག་བ། དོ་སྣང་ལེན་ཡོང་དུས་ཅིག་སློབ་སྦྱོང་ལེན་ས་དེ་བོད་པ་གཅིག་པོ་རེད་མ་གཏོགས་རྒྱ་གར་སུ་ཞིག་ཡོད་མ་རེད་པ་ད། ནཱ་ལེནྡྲ་གནས་རྩ་ཆེན་པོ་ཞིག་རེད། ཕ་གིར་ཕྱིན་པ་ཡིན་ན་ཨང་ཀུ་ཁ་ཤས་ཤིག་ཕར་ཕུད་ཚུར་ཕུད་བྱེད་ཀྱི་མ་གཏོགས་ག་གེ་ཡོད་མ་རེད་པ་ད། ད་དངོས་གནས་དྲང་གནས་ནཱ་ལེནྡྲའི་མཁས་པའི་དབང་པོ་དེའི་དེ་གི་སེམས་ཁམས་རིག་པ་དང་ཚད་མ་རིག་པ་ཨེ་ནི་ལྟ་གྲུབ་ཞེ་པོ་ཅིག་གི་ད་ཟབ་ཅིང་རྒྱས་པ་དངོས་གནས་ཟབ་ཅིང་བརླིང་བ་ཡོད་བསྡད་པ་དེ་ཡིན་དེ་ད་ང་ཚོ་བོད་པ་གཅིག་པོ་གི་ཉར་བསྡད་ཡོད་རེད། དེའི་འགྲེལ་བཤད་རྒྱག་ཡ་དེ་བོད་སྐད་དེ་ཡག་ཤོས་རེད་འདུག་ག་སཾ་སྐྲྀཏ་ནི་ད་མཁས་དབང་ཁ་ཤས་ཁ་ཤས་ཀྱིས་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད། སྤྱི་ཚོགས་གཅིག་གིས་ད་བེད་སྤྱོད་བྱེད་ཡོད་བཞིན་པའི་ད་སྐད་ཡིག་བོད་སྐད་ཆགས་བསྡད་པ་རེད། བོད་སྐད་ཐོག་ནས་ད་ནཱ་ལེནྡྲའི་ལྟ་གྲུབ་གླིང་བུ་དེ་ཚོ་གྲས་དེ་ཆ་ཚང་ཅིག་ད་འགྲེལ་བཤད་རྒྱབ་ཐུབ་འདུག་ཟེར། ངས་རྒྱ་གར་ཚོ་རྩེད་མོ་རྩེ་ལབ་བསྡད་ཀྱི་ཡོད། སྔ་མོ་རྒྱ་གར་ཁྱེད་རང་ཚོ་ང་ཚོའི་སློབ་དཔོན་རེད། ང་ཚོའི་དགེ་རྒན་རེད། ང་ཚོ་དགེ་ཕྲུག་རེད། ད་དེ་རིང་ཁ་སང་དགེ་ཕྲུག་ད་མཁས་པ་ཆགས་བྱས། སྔ་མོ་ལོ་རྒྱུས་ཀྱི་ཐོག་གི་ང་ཚོའི་དགེ་རྒན་ཚོ་བོ་ས་ལ་དོ་སྣང་ཁྱོན་ནས་མ་བྱས་ཙང་ད་དགེ་རྒན་ཚོ་གིས་ཤེས་ཀྱི་ཡོད་མ་རེད། ད་ང་ཚོ་དགེ་ཕྲུག་གིས་དངོས་གནས་དྲང་གནས་ཀྱི་ད་རྒྱ་གར་མཁས་པའི་ཟབ་ཅིང་བརླིང་བའི་ལྟ་གྲུབ་དེ་ང་ཚོ་དགེ་ཕྲུག་གིས་ཟིན་བསྡད་ཡོད་ད་ཟེར་ངས་དེ་འདྲ་བཤད་བསྡད་ཀྱི་ཡོད། བྱས་ན་ད་དེ་རིང་ཁ་སང་དངོས་གནས་ང་རང་ཡིན་ནའི་དཔེ་སེམས་ནང་སྤོབས་པ་རུ་ཞིག་འདུག་བ། ཅིག་ཚན་རིག་པ་ཐུག་ཅིག་དེ་འདྲ་སྐད་ཆ་བཤད་ཙང་ནས་དངོས་གནས་དྲང་གནས་ཀྱི་རྒྱ་གར་མཁས་པའི་གཞུང་འདི་ཡི་དེ་གི་ད་སེམས་ཁམས་རིག་པ་ཡིན་ནའི་རེད། དངོས་ཁམས་རིག་པ་རྡུལ་ཕྲ་རབ་སྐོར་ཡིན་ནའི་རེད། དེ་འདྲ་བཤད་དགོས་བྱུང་ན་ད་ང་ཚོ་བོད་པ་ད་དངོས་གནས་དྲང་གནས་ཀྱི་ག་ཟེར་དགོས་རེད། བོད་ཀྱི་ཞུམ་པ་མེད་པར་ཅིག་སྐད་ཆ་བཤད་ཐུབ་ཡ་ཅིག་འདུག་ག་ཤེས་སོང་ང་། བྱས་ཙང་དེ་འདྲ་ཡིན་དུས་བོད་པའི་རིག་གཞུང་འདི་ཁོ་མུ་མཐུད་ནས་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཆེ་རུ་ཆེ་རུ་འགྲོ་ཡ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ལགས་འོང་། ཨོ་རྒྱན་བསྟན་འཛིན་ལགས། ད་ཁོང་རྣམ་ཚོ་ནི་ལས་བྱེད་པ་ད་བགྲེས་པ་ཚོ་ད་རེས་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཞུས་ནི་མར་ཕེབས་དུས་ཁྱེད་རྣམ་ཚོས་ད་ཁོང་རྣམ་ཚོ་བཀའ་འདྲི་གནང་ཡོད་རེད། ནི་ཁོང་རྣམ་ཚོ་མར་ཕེབས་དུས་ག་ནས་ཁོང་རྣམ་ཚོ་ད་དམིགས་བསལ་ཅིག་ཡོད་ཀྱི་རེད་བསམ་པའི་ཁྱེད་རང་ཐུགས་སྣང་ག་འདྲ་ཅིག་བྱུང་གནང་སོང་། རེད། ད་འདི་ད་རྦད་ཁོང་རྣམ་ཚོ་མར་དོན་ཕེབས་ཡོང་དུས་ཙང་ནས་རྦད་དམིགས་བསལ་གྱི་ད་ང་ཚོ་མ་སོང་ནས་སེམས་ནང་ལ་དགའ་ཚོར་ཆེན་པོ་ཞེ་པོ་ཅིག་ད་རྦད་ཞེ་པོ་ཅིག་ད་དངོས་གནས་སོ་སོའི་གི་ད་མི་ཚེ་ནང་ལ་ཡང་དངོས་གནས་དྲང་གནས་ཀྱི་ད་ཅིག་དོན་དག་འདི་འགྲུབ་སོང་བསམ་པ་ཞིག་བྱུང་ཟེར་བྱས་ནས་ང་ཚོའི་བཅར་འདྲི་ཞུ་མཁན་ཚོ་གིས་འདི་གསུང་གི་ད་ག་ནང་བཞིན་གཞན་དག་ཕེབས་མཁན་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་དངོས་གནས་ད་ཁྱེད་རང་ཚོ་ཉག་ཕྲ་བའི་དུས་ཚོད་འདི་ལ་ཡང་ཨ་ནི་ང་སོ་སོའི་ད་ཅིག་སྒྲིག་འཛུགས་འདི་ལ་ཡང་ཞབས་འདེགས་ཞུ་ཡ་དང་རྒྱལ་བ་རིན་པོ་ཆེ་མཉམ་ད་ཅིག་དབུ་ཁྲིད་པའི་གཞུང་འདི་ལ་ཚོ་དབུ་འོག་དཔུང་འདེགས་ཞུ་ཡ་གི་སྐུ་ལས་བསྐྱོན་པ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཕགས་མཆོག་སྤྱན་རས་གཟིགས་ཀྱི་རྗེས་སུ་དྲན་གྱི་རེད་ཟེར་བྱས་ནས་འདི་རྒྱལ་བ་རིན་པོ་ཆེ་རང་གིས་ཐུགས་ཐག་ཆོད་ཐུབ་ཀྱི་ཡོད་ཟེར་བཀའ་ཕེབས་སོང་། ད་འདི་ལས་ལྷག་མི་ཚེ་ནང་ལ་དགོས་ཡ་མི་འདུག་ཟེར་བྱས་ནས་ཁོ་རང་ཚོ་འདི་འདྲས་གསུངས་བྱས་ནས་ཚང་མ་དཔེ་ཧ་ལས་པའི་སེམས་དགའ་ཚོར་ཆེན་པོ་དང་རྣམ་འགྱུར་དཔེ་མི་སྲིད་ཀྱི་འདི་རེད་ཤག་ལགས་འོང་། ལགས་སོ། ད་མི་ཚེ་ནང་ལ་སོ་སོ་ད་ཅིག་དཀའ་ལས་སྡུག་པ་སྐྱེལ་དུས་མཐའ་མ་འདི་ད་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་དང་བཀའ་སློབ་འདི་འདི་འདྲས་ཅིག་ཕེབས་ཡོང་དུས་ཁོ་རང་ཚོ་ཡིད་ཚིམ་པ་རེད་ཅིག་འདི་འདྲའི་རྣམ་འགྱུར་སྟོན་མཁན་ཤ་སྟག་རེད་ཤག་ལགས་འོང་། ཏན་ཏན་ཡིན་གྱི་རེད། བྱས་ཙང་ང་ཚོས་ཡང་མཚམས་དེ་སྐབས་དེ་དུས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ཡང་ཁོ་རང་ཚོ་ཁག་ཅིག་ལ་བཀའ་འདྲི་གནང་ཡོད་ལ། དེ་ནས་ཡང་དུམ་བུ་གཅིག་ཅིག་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། ས་གནས་རང་ཁོངས་ལས་བྱེད་དུས་ཡུན་ལོ་6་དང་གཞུང་ཞབས་ལོ་32་ལྷག་ཁྱོན་ལོ་ངོ་39་ལྷག་སྲི་ཞུ་བསྒྲུབས་ཏེ་སྲོང་བཙན་གཟེངས་རྟགས་བཞེས་མཁན་ཁོངས་ནང་སྲིད་དང་ཆོས་རིག་དྲུང་ཆེ་ཟུར་པ་དོན་གྲུབ་རྡོ་རྗེ་ལགས་ཀྱིས། ད་དང་པོ་ཐོག་མར་འདི་རེད། ད་ང་རང་ཚོ་ད་ནི་སྐུ་མདུན་བཀའ་སློབ་ནང་ལས་བཀའ་གནང་སྟེ་ད་ང་རང་ཚོ་ངོས་ནས་བོད་རྒྱལ་ཁབ་དེ་ཨ་ནི་དུས་ཚོད་གཉན་འཕྲང་བའི་སྐབས་དེ་ཡ་ང་རང་ཅིག་བོད་གཞུང་མང་གཉིས་ཀྱི་ཞབས་ཞུ་བར་གོ་སྐབས་བྱུང་པ་དེ་ཧ་ཅང་སྐལ་བ་བཟང་པོ། འདིའི་སྒང་ལ་ཡ་ཅིག་ད་གང་སོང་མཉམ་འཛིན་སྒང་ལ་ཡར་མགྲོན་ཞུ་བ་དེ་རིང་སྐུ་མདུན་ནས་འདུག་ཟེར་བྱས་ནས་བཀའ་སློབ་དཔེ་རླབས་ཆེན་པོ་དང་ཨ་ནི་མི་ཚེ་རྗེས་མ་ཡིན་པ་ཡིན་ནས་ད་ཅིག་ག་སོང་བ་རེད། བོད་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་ཁ་བ་ཅན་ཞིང་ཁམས་ལ་ཡ་འདུག་ཟེར་བྱས་ནས་སྐྱེ་ཡག་གི་གཞི་རྩ་བསྐྲུན་ཡོད་ཟེར་དེ་འདྲའི་བཀའ་སློབ་ཕེབས་སོང་། དེ་ཡིན་དུས་ཙམ་པ་ ཞེ་དྲག་གི་སྐལ་པ་བཟང་པོ་ཅིག་དང་དངོས་གནས་སོ་སོ་ཡིན་ན་དགའ་ཚོར་དཔག་མེད་དུ་བྱུང་བྱས་ཞུ་བ་ཡིན། རང་ཁོངས་ལས་བྱེད་དང་གཞུང་ཞབས་བསྡོམས་ཁྱོན་ཞབས་ལོ་27སྲི་ཞུ་བསྒྲུབས་ཏེ་སྲོང་བཙན་གཟེངས་རྟགས་བཞེས་མཁན་ཁོངས་བློ་བཟང་དབང་ཕྱུག་ལགས་ཀྱིས། ཨ་ནི་དེ་རིང་རྒྱལ་བ་རིན་པོ་ཆེ་མཇལ་བའི་དུས་སུ་བཀའ་སློབ་ག་པར་ཕེབས་སོང་ན། ད་ཁྱེད་རང་འཕགས་པ་སྤྱན་རས་གཟིགས་ཀྱི་ཞབས་དྲུང་ལ་ཡང་ཏན་ཏན་སྐྱེ་གི་རེད་ཟེར་འདི་གསུངས་རྒྱུ། ཨ་ནི་མིག་ཆུ་འདྲ་བོ་ཤོར་བྱས་ནས། ཨ་ནི་གསོལ་བ་ཕུལ་སོང་། ད་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་། དེ་རིང་གོས་ཆོད་ཤག་ཙམ་ནས་དེ་རིང་སྲོང་བཙན་སྒམ་པོ་སྐུ་དེ་འདྲའི་ལེན་ཡག་གི་མི་ལུས་ཐོབ་པ་དེ་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་ཡིན་བསམ་པའི་སྤོབས་པ་དང་། དེ་རིང་མར་ཐོན་པའི་བྱས་པ་ཡིན་ནའི་སོ་སོ་རིག་གཞུང་དང་དེ་འདྲའི་སྒང་ལ་ཨ་ནི་ལས་ཀ་བྱེད་དགོས་བསམ་པའི་སེམས་ཤུགས་འཕར་མ་འདྲ་བོ་སྐྱེས་སོང་། ལོ། ཨ་ནི་ཨུ་རྒྱན་བསྟན་འཛིན་ལགས་ཀྱིས་དེ་རིང་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་ད་རེས་ནི་སྤྱི་ཟླ་5པའི་ཚེས་2ཀྱི་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཞབས་ལོ་20བརྒལ་བ་ཕྱག་ལས་གནང་བྱས་བྱས་ད་བགྲེས་ཡོལ་གནང་ཟིན་པ་དང་། ད་ག་ནང་བཞིན་བཞུགས་སྒར་ཁུལ་དུ་ཡོད་པའི་ལས་བྱེད་ཟུར་པ་ཁག་ཅིག་ལ་མཇལ་ཁ་བཀའ་སློབ་གནང་བ་དང་འབྲེལ་ཡོད་ཀྱི་གནས་ཚུལ་དེ་གའི་ང་ཚོར་ཡང་ངོ་སྤྲོད་གནང་བར་ཨུ་རྒྱན་བསྟན་འཛིན་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བ་ལ་བཀྲ་ཤིས་བདེ་ལེགས། ལོ། དེ་ནས་མུ་མཐུད་ཡང་ང་ཚོ་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་ཡ་དེ། ད་ད་རེས་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདིའི་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས། ཨ་ནི་བོད་ཀྱི་བདེན་དོན་གནས་ཡ་དེ་ནི་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་འདི་གལ་ཆེན་པོ་ཅིག་ཆགས་ཡོད་པ་དང་། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ངོ་སྤྲོད་གནང་པའི་ཐོག་ནས་ཡང་བོད་གོང་བུར་གནས་ཐུབ་པ་འདི་ཡིན་ནའི་སངས་རྒྱས་པའི་ཆོས་ལུགས་འདི་ཆགས་ཀྱི་ཡོད་པ་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་བཀའ་སློབ་འདུག་ཅིག་གནང་སོང་། ད་བོད་ཀྱི་རིག་གཞུང་ཟེར་ཙ་ནས་བོད་པའི་མིང་འདི་ཁོ་ད་ག་ཡོད་ཡོད་པ་རེད། ས་དེ་འདྲ་ཡིན་དུས་ཁོ་བོད་ལ་དོ་སྣང་བྱ་ཡ་དེ་ཤུགས་ཆེར་འགྲོ་བསྡད་ཀྱི་རེད། རྒྱ་རིགས་ནང་ལ་ཡིན་ནའི་ཤུགས་ཆེར་འགྲོ་བསྡད་ཀྱི་རེད། ཇི་ཙམ་གྱིས་བོད་ཀྱི་རིག་གཞུང་བོད་ཀྱི་སྐད་ཡིག་ཟེར་ཡ་ཅིག་སླེབས་ཡོང་དུས་ཙ་ནས་ག་ད་བོད་པའི་བདེན་དོན་ཁོ་མུ་མཐུད་བསྡད་ཀྱི་རེད་པ། དངོས་གནས་ཅིག་གིས་ད་རྒྱ་རིགས་མཁས་པ་དེ་འདྲས་རྒྱ་ཡིག་གི་དེ་སྔ་གོང་མ་ཐང་གི་སྐབས་ནས་ཨ་ནི་མན་ཇུ་བར་དུ་ཅིག་ཡིག་ཆ་དེ་འདྲའི་མཁས་དབང་དེ་འདྲས་ངས་ངོ་ཤེས་པ་ཅིག་ཡོད། ཨོ་ཁོས་དེ་འདྲ་ཟེར་གི། གོང་མ་ཐང་གི་དུས་ནས་མན་ཇུ་བར་དུ་གི་ཨ་ནི་རྒྱ་ཡིག་གི་ལོ་རྒྱུས་ནང་ལ་བོད་རྒྱ་ཁོངས་ཡིན་པའི་ཚིག་ཁྱོན་གསལ་གྱི་མི་འདུག་ཨ་ནི་བོད་ཀྱི་བ་དང་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་གཅིག་གིས་དེབ་ཅིག་བཏོན་བྱས་དེ་ནང་ལོགས་ལ་དུས་རབས་7པ་8པ་9པ་ཟེར་ལབ་དུས་རྒྱ་ནག་རྒྱལ་པོ་བོད་རྒྱལ་པོ་སོག་པོ་རྒྱལ་པོ་ཟེར་འདྲ་མཉམ་གཅིག་གི་རྒྱལ་ཁབ་གསུམ་ཡོངས་གྲགས་རང་ཅིག་བརྩི་གི་འདུག་བ། བྱས་ཙང་བ་དེ་འདྲ་རེད། ས་ཨེ་ནི་འོ་ད་རྒྱ་རིགས་དེ་གི་འདི་ས་ཨེ་ནི་གོ་མིན་ཏང་དང་གུང་ཁྲན་ཏང་གིས་བོད་རྒྱ་ཁོངས་ཡིན་པའི་ཅིག་རྒྱུ་མཚན་བཀོད་ཡག་དེ་བོད་ཡིག་ལ་བརྟེན་གྱི་འདུག་ང་ཚོ་བོད་པའི་བླ་ཆེན་པཎ་ཆེན་ཚོས་སོ་སོའི་ད་ཅིག་དབང་ཆ་རུ་ཞིག་དང་སོ་སོའི་མིང་རུ་ཡང་དོན་དག་ལ་རྒྱ་ནག་གོང་མ་དཔལ་ལས་ཁ་མེད་མི་འཁྲབ་བྱས། དེ་འདྲའི་གི་ཐོག་ནས་ཨེ་ནི་ཅི་ས་ཅིག་རྒྱ་ནག་གོང་མའི་ཆབ་འབངས་ཡིན་པའི་རྣམ་པ་རུ། ཅིག་བོད་ལ་དཀའ་ངལ་རུ་འཕྲད་པའི་ཁ་ཐུག་ལ་ཡ། མན་ཇུ་གོང་མ་སྙན་སེང་ཞུས་བྱས། མན་ཇུ་གོང་མའི་མི་སྣ་ཡ་ཨེ་ནི་ཁྲིམས་ཞིབ་འདྲི་ཡ་བཏང་བྱས། དཔེར་ན་རྒྱལ་མཆོག་སྐལ་བཟང་ཁ་ཐུག་གི་ངར་ལུང་བྱ་གསུམ་དཔུང་པ་མི་དབང་ཆེན་འདི་རིགས་རྙོག་དྲ་ཡོང་པའི་ཁ་ཐུག་ལ་དཔེ་རྒྱ་ནག་གི་ཡ་ག་རེ་ད་ཁྲིམས་དཔོན་ཞིག་མེད་འགྲོ་དེ་འདྲ་ཡ་སྐད་བཏང་བྱས་ཨེ་ནི་མཐའ་མ་ངར་ལུང་བྱ་གསུམ་དམར་གསོད་བཏང་བྱས་བྱས་པ་རེད་པ། ད་བྱས་ཙང་ང་ཚོ་བོད་པ་ཚོས་དཔེ་རྒྱ་ནག་གོང་མ་ཟེར་བའི་ངོམ་ག་རེ་བྱས། ང་རང་ཚོས་དེ་མ་གོ་རུ་བྱས་པ་ཡིན་ན་རྒྱ་ནག་གོང་མའི་ཁྲིམས་ཕོག་གི་རེད་ཟེར་ནས། ད་ང་ཚོ་དགའ་ཞིང་སྤྲོ་བཞིན་དུ་རྒྱ་ནག་གི་ཆབ་འབངས་ནང་ལ་ཕར་འཛུལ་ཡག་བཟོ་རོགས། ང་ཚོ་བོད་པས་བྱེད་མཁན་བྱས་འདུག་བ། ད་འདི་ཡོང་ཡག་དེ་ཆོས་རྒྱལ་གོང་མ་ཚོའི་སྐབས་ལ་བོད་ཆོལ་ཁ་གསུམ་ཡོངས་རྫོགས་གཅིག་གྱུར་བྱས་ནས་བསྡད་དེ་ཡོད་རེད། ཨ་ནི་དངོས་གནས་དྲང་གནས་ཀྱི་བོད་ཀྱི་སྟོབས་ཤུགས་ཅིག་ཕ་གི་སོག་པོ་རྒྱལ་པོའི་སྟོབས་ཤུགས་དང་རྒྱ་ནག་རྒྱལ་པོའི་སྟོབས་ཤུགས་བོད་རྒྱལ་པོའི་སྟོབས་ཤུགས་འདྲ་འདྲ་མཉམ་བྱས་བྱས་འགྲོ་བསྡད་ཡག་ཅིག་ཡོང་བསྡད་ཡོད་རེད་བ། དེ་ནས་ང་ཚོ་བོད་སིལ་བུ་ཆགས་བྱས་ཨ་ནི། བོད་དུམ་བུར་ཕྱིན། དཔེར་ན་ང་ཚོའི་ལུང་པར་ཆ་བཞག་ན་ཟི་ལིང་། ཧུ་ནན། བོད་གཞུང་བརྒྱུད་ཁོ་ར་ཡོད་མ་རེད། དེ་ཟི་ལིང་དམར་པོ་བ་མ་གཏོགས་ང་ཚོའི་དཔོན་པོ་ཟི་ལིང་དམར་པོ་བ་ཡིན། ཨ་མ་ལགས་ལ་ཡ་ང་ཚོའི་དཔོན་པོ་སུ་རེད་ཟེར་ན་ཕལ་ཆེར་ཨ་མ་ལགས་ཀྱིས་དམར་པོ་བ་རེད་གསུང་གི་ཕལ་ཆེར་ཟེར་ས་ད་འདུག་ཟེར་བསྡད་པ་རེད་ཟེར་སོང་བ། བོད་ཁ་བྲལ་ཕྱིན། ད་ཆབ་སྲིད་ཀྱི་ཐོག་ནས་བོད་ཁ་བྲལ་ཕྱིན་པ་རེད་དེ་ཡིན་ནའི། བོད་གངས་ཅན་པ་ཟེར་ཡ་ཅིག་གི་འདུག་རྡོག་ལ་འགྲིལ་ཡ་དེ་བོད་ཀྱི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་ཟིན་བསྡད་འདུག་ག་ཨ་ནི་སངས་རྒྱས་པའི་ཆོས་འདི་གིས་ཟིན་འདུག་ག་ལོང་། ད་ནས་ད་ལྟ་ང་ཚོས་ནི་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་ཡང་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་གདན་འདྲེན་ཞུས་ཡོད་ལ། ད་ད་རེས་ནི་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་སྙན་སེང་ཞུས་གནང་ཡ་དང་འདི་གའི་གོ་སྒྲིག་གནང་མཁན་གཙོ་བོ་དེ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཕྱག་ལས་ཅིག་གནང་ཡོད་རེད། བྱས་ཙང་དེ་ཡིན་དུས་ཡང་ང་ཚོ་འབྲེལ་ཡོད་གནས་ཚུལ་ཁག་ཅིག་གསན་མཁན་རྣམ་པ་ཚོར་ངོ་སྤྲོད་གནང་རོགས་གནང་ཞུ་ཡ་དང་། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་འཇིགས་མེད་ཚེ་རིང་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ལོ། ལགས། འཇིགས་མེད་ཚེ་ལགས། ད་ད་རེས་ནི་གཞུང་ཞབས་བགྲེས་ཡོལ་ཞུས་པ་ཁག་ཅིག་དང་གཞུང་ཞབས་བགྲེས་པ་ཁག་ཅིག་ད་མཇལ་ཁའི་གོ་སྐབས་ཅིག་གི་བྱུང་གནང་ཡོད་རེད་ལ། དེ་ཡིན་ནའི་ང་རང་ཚོ་ནི་ལས་བྱེད་འདེམས་བསྐོ་ལྷན་ཁང་ནས་གོ་སྒྲིག་གནང་པ་ཅིག་ཆགས་གནང་གི་ཡོད་རེད། ཞུས་ཙང་ཐོག་མར་ཡང་རྣམ་པ་ཚོས་མཇལ་ཁ་སྙན་སེང་ཞུས་གནང་ཡ་ད་དེ་ག་འདྲས་སེ་བྱུང་གནང་པ་རེད། སྤྱིར་བཏང་འདི་འདྲ་རེད། ང་ཚོ་གཞུང་ཞབས་ཞབས་ལོ་20་ཞུས་ཟིན་པ་རྒས་ཡོལ་ཕེབས་པའི་སྐབས་ལ་ཨ་ནི་ལུགས་དང་མཐུན་པ་ཨ་ནི་རྒས་ཡོལ་ཕེབས་ཡིན་ན་ཨ་ནི་ཁོ་རང་ཚོ་ལ་ང་ཚོ་གི་རྗེས་དྲན་ལེགས་གསོ་ཆེད་དུ་དུས་ཆེན་སྲོང་བཙན་སྒམ་པོ་གི་སྐུ་བརྙན་དང་ཨ་ནི་དེ་ག་ནང་བཞིན་གྱི་ཕྱག་འཁྱེར་ཅིག་ང་ཚོ་ད་ལྟ་འདེམས་བསྐོ་ལྷན་ཁང་ངོས་ནས་ཉེ་རྗེས་ཨ་ནི་ལུགས་དང་མཐུན་པའི་ཨ་ནི་ཞབས་ལོ་20་ཞབས་ཕྱི་ཞུས་ནས་ཨ་ནི་ལུགས་དང་མཐུན་པའི་ཨ་ནི་མར་རྒས་ཡོལ་ཕེབས་མཁན་ཚོ་ལ་ང་ཚོ་འདུག་རྗེས་དྲན་ཆེད་དུ་ཕུལ་གྱི་ཡོད་རེད། ལེགས་གསོ་རྗེས་དྲན་ཆེད་དུ། ཨ་ནི་ཁོ་རང་ཚོ་ཕུལ་བའི་སྐབས་ལ་ང་ཚོ་གི་ད་ཁོང་ཚོ་འདུག་རྒས་ཡོལ་ཕེབས་གྲུབ་པ་དང་ང་ཚོ་གི་ཕྱག་བྲིས་ཤིག་ཕུལ་གྱི་རེད། ཨ་ནི་འདི་ནང་ལ་ག་རེ་ཞུ་དགོས་ལབ་ན། ཡང་ན་ནོ་བེལ་ཞི་བདེ་གཟེངས་རྟགས་སྐབས་བཞེས་གནང་གི་ཡིན་པས། ཡང་ན་གོང་ས་མཆོག་ཨ་ནི་དུས་ཚོད་ནམ་བྱུང་ལ་ཨ་ནི་འདི་བཞེས་གནང་གི་ཡིན་པས། འདུག་སེ་ང་ཚོ་ཕྱག་བྲིས་འདི་ནི་ཕྱག་བྲིས་ཕུལ་གྱི་ཡོད་རེད། ཨ་ནི་ཁོ་རང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་ཁོམ་སོང་ན་དེ་དུས་ཨ་ནི་ཞུ་གི་ཡིན་ཞུ་མཁན་དང་། དེ་ཡང་འདི་དེ་མིན་པའི་ཡང་སོ་སོ་གི་དགོས་མཁོ་གཞིར་བཟུང་གི་ཨ་ནི་ད་ལྟ་ནོ་བེལ་གཟེངས་རྟགས་སྐབས་ཞུ་མཁན་དེ་འདྲ་ཞིག་གཉིས་ཆགས་ཀྱི་ཡོད་རེད། གཞུང་འབྲེལ་ཐོག་ནས། ཨ་ནི་ང་ཚོ་ད་རིང་འདི་ལ་ང་ཚོ་ད་ལོ་མང་པོ་ཅིག་ནས་དེ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་དུས་ཚོད་དང་བསྟུན་ནས་ད་ལྟ་ལོ་མང་པོ་ཅིག་གི་འདུག་སེ་མར་བསགས་བྱས་ནས་གང་ལྟར་ད་ལྟ་ད་ལྟ་བགྲེས་ཡོལ་ཕེབས་པ་ཨ་ནི་33་ལ་འདུག་སེ་ནས་ཕུལ་ཐུབ་ཡོད་རེད། སྤྱིར་བཏང་ང་ཚོ་འབོར་ཐོ་ནང་ལ་36་ཡོད། ལགས་སོ་ལགས་སོ། བྱས་ཙང་འདི་ཚོ་ནི་མཚམས་དེ་རྒྱལ་བ་རིན་པོ་ཆེ་ནས་སྐབས་དེ་དུས་མཛད་གནང་པའི་ཡང་བཀའ་སློབ་ཀྱི་དུམ་བུ་གཅིག་ཅིག་ངོ་སྤྲོད་ཞུ་གི་ཡིན། མུ་མཐུད་ཡང་བཀའ་སློབ་ནང་ལོགས་ལས་ད་མདོ་སྟོད་སྨད་ནས་ཕེབས་མཁན་ཚོས་སངས་རྒྱས་ཀྱི་བསྟན་པ་རྒྱུན་འཛིན་གནང་མཁན་འདི་ཤུགས་ཆེ་ཅིག་བྱུང་གནང་ཡོད་པ་དང་། ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་ད་ང་རང་ཚོ་ནི་བོད་ཆོལ་ཁ་གསུམ་དང་ནུབ་ལ་དྭགས་ནས་ཤར་མོན་བར་ལ་གཅིག་གྱུར་ངང་ལ་གནས་ཡོད་པ་འདིའི་སྐོར་ལ་བཀའ་སློབ་འདུག་སེ་ཅིག་གནང་སོང་། དངོས་གནས་ད་སངས་རྒྱས་ཀྱི་བསྟན་པ་བོད་ལ་ཡ་དངོས་གནས་ལྟ་སྒོམ་སྤྱོད་གསུམ་གང་གི་ཐོག་ནས་ཡིན་ནའི་པའི་འགྲན་ཟླ་བྲལ་ཅིག་གི་གཟིགས་མཁན་མཁས་པ་མང་ཆེ་མདོ་སྟོད་སྨད་ཡིན་ནས་བྱུང་འདུག་ག། དབུས་གཙང་ནི་ཏོག་ཙམ་ཉུང་ཉུང་རེད། དེ་ཡང་དེ་ནང་ལ་ཡ་མདོ་སྨད་མི་ག་ཚོད་ཡོད། ཨ་མདོ་ག་ཚོད་ཡོད། ཨ་མདོ་གཅིག་བྱས། ཨ་མདོ་སྒོ་མང་གཅིག་བྱས་ཏེ། ད་གཞན་དག་ཡོད། ཨ་མདོ་འོ་བོད་ཀྱི་ཨ་མདོ་གཅིག་བྱས། ད་སུ་ཡོད་རེད། ཨ་མདོ་འོ་བོད་འོ་གཅིག་བྱས། ད་དེ་ནས་ཁམས་པ། ཁམས་པ་ཚོ་ལ་སྐྱོང་དེ། འོ་ཧར་འོ་ཧར་འོ་ཧར། ཡ་ཡ་ཡ་ཡ། འོ་དེ་རེད། འོ་དེ། ད་དབུས་པ་དབུས་པ་ཡིན་ད། ཡང་ནང་གསེས་ཀྱི་དབུས་གཙང་སྟོད་བྱས་ནས་བཤད་པ་ཡིན་ན་དབུས་པ་ག་ཚོད་ཡོད། དབུས་པ། གཙང་པ་ག་ཚོད་ཡོད། གཙང་པ། སྟོད་པ། 61་62་ཟེར་མཁན་དེ། ཨོ་ཡ། ཨོ་ད་དེ་སི་ཡ། བྱས་བྱས། ཨོ་ད་ག་ད། དེ་སྔ་བོད་ཀྱི། ད་དེ་རིང་ཁ་སང་ཡིན་ནའི་དཔེར་ན་སྔ་མོ་59་ལོ་ལ་ང་ཚོ་རྒྱ་གར་ལ་བོད་ཡིན་དུས་ཙང་ནས་ཅིག་གྲྭ་སའི་མཁན་པོ་མང་ཆེ་ད་ཁམས་པ་དང་ཨ་མདོ་རེད་ད། རེད་བ། བྱས་ཙང་ང་དངོས་གནས་ཅིག་བོད་ཀྱི་སངས་རྒྱས་པའི་ཆོས་པའི་གཟིགས་མཁན་གཙོ་བོ་རུ་དེ་མདོ་སྟོད་སྨད་ཀྱི་མི་དེ་དེ་ཤུགས་ཆེ་བྱུང་ཤག་ད་ལྟ་ཕ་ཡུལ་ཐག་རིང་པོ་ནས་ཡོང་ཨེ་ཞེ་པོ་ཅིག་ད་དཔེ་ཆ་ཁོ་རང་ལ་བློ་འདྲིས་བྱས་བསྡད་བསྡད་པ་ཅིག་ཕལ་ཆེར་རེད། དབུས་གཙང་ཁུལ་ནས་སོ་སོ་ནང་ཐག་ཉེ་བོ་ཡིན་དུས་ཙང་ནས་ཨེ་ནི་པ་ར་ཡི་ཚོ་ལ་ནང་འཁྱམ་འགྲོ་གི་ཡིན་ན་གན་གཅིག་བྱས་ནས་དེ་འདྲས་ཀྱི་དགེ་བཤེས་ཞེ་དྲག་ཉུང་ཉུང་རེད། དབུས་པའི་དགེ་བཤེས་ཉུང་ཉུང་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ནི་ད་སྒོ་མང་ད་གཞུག་གུ་མཁན་པོ་གནང་བ་རེད། ང་ཚོ་རྒྱ་གར་འབྱོར་འགྲོ་དེ་རེད། ཁོང་ཞེ་དྲག་ཡག་མཁས་པ་རེད། ཞེ་དྲག་ཡག་པོ་ཡོད། བཀྲ་ཤིས་ནས་རེད། གང་ཟག་འཇམ་དབྱངས་ཡེ་ཤེས། ལྷག་ཐོག་ལ་ཤིང་འདུག་གི་འཇམ་དབྱངས་ཡེ་ཤེས། ཤིང་ཁོག་དམར་པོ། དཔེ་ཆ་འོ་ཞག་ཡོད་ད། རྟགས་གསལ་བཏང་བྱས་པའི་ཁ་ཐུག་ལ་དཔེ་འགྱིང་ཏོར་ཙི་ཙི་གཞན་དང་མི་འདྲ་བྱས་ཆོག་རེད། གཞན་དང་མི་འདྲ་ཞིག་ཟེར། ཁོང་གིས་ང་ཡ་དེ་བཤད་མྱོང་། བོད་ཀྱི་མཁས་པ་ཡིན་ན་ཨ་མདོ་བ་ཡིན་པས་ཁྱབ་བྱས་པས། ཁམས་པ་དང་དེ་དབུས་གཙང་སྐད་ཆ་ག་གེ་ཡོད་མ་རེད་ད། ད་ཨ་མདོ་ཚོས་ངོམ་ཡག་རུ་ཡོད་ན་མེད་ན་རྗེ་རིན་པོ་ཆེ་ངོམ་ཡག་ཡོད་རེད་པ། ཤེས་སོང་བ། འོ་དེ་འདྲ་རེད། གང་ལྟར་ང་ཚོ་བོད་ཀྱི་རིག་གཞུང་དངོས་དྲང་གནས་འཛིན་མཁན་དེ་ཆོལ་ཁ་གསུམ་དབྱེ་བ་མེད་པའི་ཐོག་ནས། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་དེའི་ཐོག་ནས་ད་མིང་ག་རེ་བཏགས་ནས་མ་བཏགས་ནས་ད་ལྟ་སྐད་ཀྱི་སྒྲ་གདངས་མི་འདྲ་མི་འདྲ་བ་ཞིག་ཡོད་རེད་དེ། གང་ལྟར་ཨེ་ནི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ཚུར་གཅིག་གྱུར་བྱས། བོད་ཆོལ་ཁ་གསུམ་ཙམ་དུ་མ་ཟད་པའི་ནུབ་ལ་དྭགས་ནས་ཤར་མོན་བར་དུ་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་གཅིག་གྱུར་བྱས་ཏེ་ཟིན་བསྡད་འདུག་ག་ཨེ་འདིའི་ནང་ལ་ཡོད་པའི་བརྗོད་བྱ་དེ་ཡི་འདི་གིས་ད་གང་ལྟར་བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་ཅིག་གོང་ནས་གོང་དུ་འཕེལ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་ཟེར། འདི་འདྲ་ཡིན་དུས་འདི་འདྲའི་བསམ་བློ་བཏང་དུས་ང་ཚོ་བོད་པ་ཡིན་པའི་ངོས་ནས་སྤོབས་པ་སྐྱེ་ཡག་ཞིག་འདུག་ག་ཤེས་སོང་ང་། ད་ངས་དཔང་རྟགས་བསྟན་པ་ཅིག་བཤད་ག 56ནས་ར་ཇེན་དྲ་པྲ་སཱད་རྒྱ་གར་མིའི་སྲིད་འཛིན་ཧ་ལས་པ་ཅིག་རེད། ད་དངོས་གནས་དྲང་གནས་པའི་ག་ཚོད་རེད་པས་དད་མོས་སྐྱེ་ཡག་ཅིག་རེད། ད་ཨ་ནི་སྲིད་འཛིན་གཞོན་པ་དེ་རཱ་དྷ་ཀྲིཤ་ན་མཁས་པའི་དབང་པོ་རེད་ཟེར་ནས་ཨ་ནི་ལེགས་སྦྱར་སྐབས་གཅིག་ཨ་ནི་56ནས་ངོ་ཤེས་པ་རེད། ཨ་ནི་བྱས་ནས་ཨ་ནི་59ལོ་ཐོབ་པ་ཅིག་ཡིན་པ་ཡོད། ཡང་ཉི་མ་གཅིག་མཇལ་འདོད་ས་ལ་ཨ་ནི་ཁོང་གིས་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་ལེགས་སྦྱར་གྱི་ཚིག་དེ་མར་སྐྱོར་རེད། ཁོང་གིས་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པར་སྐྱོན་པ་ཟེར་ཏེ་ལེགས་སྦྱར་གྱི་ཚིག་དེ་མར་སྐྱོར་བྱས། ལེགས་སྦྱར་གསུངས་པའི་ཁ་ཐུག་ལ་ཁོ་ར་གདངས་རུ་བྱས་པས་ཞེ་པོ་ཅིག་མི་འདྲ་ཞིག་འདུག་པ། ཡིད་འཕྲོག་པོ་ཞིག་འདུག་པ། ཨ་ནི་ཁོང་གིས་པའི་ལེགས་སྦྱར་གྱི་ཚིག་དེ་མར་གསུངས་སོང་། འདི་གསུངས་པའི་ཁ་ཐུག་ལ་ལེགས་སྦྱར་གྱི་མིའི་གསུང་འདིའི་ཆ་ནས་ང་རས་ཅིག་ཡང་དད་མོས་རེ་སྐྱེས། ཨ་ནི་ངའི་བསམ་བློའི་བུ་དེ་དོན་དག་ད་ངས་ཡག་ཤེས་ཀྱི་བསམ་དྲན་བྱུང་། ང་ཚོ་སྦྱངས་ཡོད་རེད་པ་ད། ལོ་ནས་ལོ་བསྟུད་ནས་ད་འགྲེལ་པའི་ཡང་འགྲེལ་མང་པོ་ཞིག་ད་ང་ཚོས་བལྟས་ནས་སྦྱངས་བསྡད་ཡོད་རེད་པ། ཁོང་ད་ལེགས་སྦྱར་གྱི་ཚིག་དེ་མཁྱེན་གྱི་ཡོད་རེད་མ་གཏོགས་དོན་དག་དེ་ཚོ་སྦྱངས་ཡོད་མ་རེད་པ། དེ་ཚོ་སེམས་ཀྱི་གཏིང་ལ་ང་རྒྱལ་སྐྱེས་བྱས་དོན་དག་ལ་ངས་ཡག་ཤེས་ཀྱི་རེད་བསམ་དྲན་སོང་། འོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་དངོས་གནས་དྲང་གནས་ཀྱི་མི་རིགས་ཀྱི་སྤོབས་པ་བྱེད་ཡ་ཞིག་རེད་ཤག་ལོ། ད་ལྟ་གོང་ལ་ང་ཚོ་ཡང་འཇིགས་མེད་ཚེ་ལགས་ཀྱིས་ངོ་སྤྲོད་གནང་དུས་ཨ་ནི་གཞུང་ཞབས་པ་ལོ་མང་པོ་འདུག་སེ་གནང་མྱོང་མཁན་དང་ཨ་ནི་འབྲེལ་ཡོད་རྣམ་པ་ཁོ་རང་ཚོ་གཅིག་གི་དམིགས་བསལ་གྱི་ཆེ་བསྟོད་ཀྱི་ཨ་ནི་འདུག་སེ་གནང་ཡ་གཅིག་དེ་ཡིན་པ་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་འདི་ད་རེས་འདུག་སེ་གནང་ཡོད་རེད། འདི་ཐོག་མར་ག་དུས་ནས་དབུ་འཛུགས་གནང་པ་ཅིག་གི་ཆགས་གནང་གི་ཡོད་རེད། ལས་བྱེད་འདེམས་བསྐོ་ལྷན་ཁང་ཞུ་ཡ་གི་སྔོན་ལ་ད་ལྟ་ལས་བྱེད་བདག་གཉེར་ཁང་ཟེར་དུ་དེ་འདྲ་ཡོད་རེད། དེ་ནས་92ནས་ཨ་ནི་ང་ཚོ་བཅའ་ཁྲིམས་ད་ལྟ་ད་ཅིག་ཡོངས་ཁྱབ་གཏན་འབེབས་ཤིག་བྱས་ཚར་རྗེས་ལ་ཨ་ནི་དེ་ནས་འདི་སྐབས་ལ་ཨ་ནི་འདེམས་བསྐོ་ལྷན་ཁང་ཟེར་ཟེར་ནས་ཨ་ནི་92ནས་དུ་དབུ་བཙུགས་ཚར་རྗེས་ལ་ཨ་ནི་96གི་སྤྱི་ཟླ་བདུན་པའི་གི་ཚེས་10ནས་ཨ་ནི་ང་ཚོ་གི་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་སྲི་ཞུ་བ་ལས་བྱེད་ཚོ་ལ་ཨ་ནི་ལེགས་གསོ་དང་ཨ་ནི་རྗེས་དྲན་ཆེད་དུ་ཨ་ནི་འདུག་སེ་སྲོང་བཙན་སྒམ་པོ་སྐུ་དེ་ཕུལ་ཡ་བྱུང་ཤག་ཨ་ནི་ད་ལྟ་བར་དུ་ཨ་ནི་འདུག་ལྟ་ཡོང་དུས་ག་ལ་ཕལ་ཆེར་ཕུལ་བཞེས་ཟིན་པ་དེ་270ཙམ་དེ་འདྲ་ཞིག་འདུག་ཨོ་ལགས་སོ། 270ཙམ་ཅིག་ད་རེས་ད་བཞེས་གནང་མཁན་མང་པོ་ཅིག་གིས་བྱུང་གནང་ཡོད་རེད་ལ། སྐུ་བརྙན་འདི་བརྐོས་བཟོ་གནང་ཡ་ད་འདི་གས་ག་འདྲས་ཅིག་གནང་ཡོད་ན། ད་རེས་ང་ཚོས་མཇལ་དུས་ཆོས་རྒྱལ་གྱི་སྐུ་བརྙན་འདིའི་སྐུ་རྒྱབ་དེ་ཡང་བོད་ཡིག་ཕྱག་བྲིས་བྲིས་གནང་པ་ཅིག་དང་ལྷན་དུ་འདུག་སེ་ཅིག་གནང་གི་འདུག་ཨང་། ལགས་ལགས། འདི་འདི་འདྲ་རེད། ང་ཚོས་ཀྱི་ད་རེས་སྐུ་བརྙན་འདི་ཁ་ཆེམས་ཏིས་ཤིག་ང་ཚོ་གི་ཡར་རྒྱས་བཏང་ཡོད། ཨོ། ག་ཟེར་ན་སྔོན་མ་སྔོན་མ་ཡིན་ན་སྐུ་བརྙན་རང་འདུག་ཕུལ་གི་འདུག་སྐུ་བརྙན་རང་ཕུལ་དུས་ག་ལ་མང་པོ་ཅིག་གིས་འདི་སྐུ་ག་ནས་རེད། འདི་སྐུ་ག་འདྲ་ཅིག་ནས་ཡར་རང་ལ་རག་སོང་ཟེར་འདི་འདྲ་མང་པོ་ཅིག་གིས་ད་ལྟ་ལས་བྱེད་ཚོ་ལ་བཀའ་འདྲི་ཞུ་གི་ཡོད་པ་འདྲ། ཡིན་ནའི་ད་དེ་རིང་ང་ཚོས་ཀྱི་ཁ་ཆེ་ན་ཨ་ནི་འདི་གི་སྐུ་རྒྱབ་ལ་ང་ཚོས་ཀྱི་ཨ་ནི་ཁོ་རང་ད་ལྟ་ལས་བྱེད་རྒན་ཡོལ་ཕེབས་མཁན་ཚོ་གི་བྱས་རྗེས་བཞག་པ་གི་ཁོ་རང་གི་ཨ་ནི་བཀའ་དྲིན་རྗེས་དྲན་གྱི་ཨ་ནི་འདུག་ཚིག་མཛོད་བཀོད་བྱས་ནས་ཨ་ནི་སྐུ་བརྙན་དེ་ག་དུས་ནས་ཕུལ་ཡོད་མེད་ཀྱི་ད་འགྲེལ་བཤད་དེ་བོད་ནང་ཡོད་རེད་ལ། ཨ་ནི་ཁོ་རང་གི་ཞབས་ལོ་ག་ཚོད་བར་དུ་ཞུས་ཡོད་མེད། ཨ་ནི་ག་འདྲ་བྱས་ནས་ཞུས་ཡོད་མེད། ཨ་ནི་ཁོ་རང་གི་ཞུ་བའི་སྐབས་ལ་ད་མཐའ་མ་ཨ་ནི་རྒན་ཡོལ་ཕེབས་དུས་སྐབས་ལ་ཨ་ནི་ག་རེ་ག་འདྲ་བྱས་ནས་ཕེབས་ཡོད་མེད། ད་གནས་རིམ་འདྲ་བོ་བྱས་ན་གནས་རིམ་དྲུང་ཆེ་ཟུར་པ། ཨ་ནི་ཁོ་རང་རྒན་ཡོལ་ཕེབས་ན་རྒན་ཡོལ། རྒན་ཡོལ་སྔ་སྣུར་ཕེབས་ན་སྔ་སྣུར་ཕེབས་ཡིན་པ་ཟེར་དེ་ག་འདྲ་བྱས་ནས་ང་ཚོ་གི་ད་གསལ་པོ་བྱས་ནས་བོད་ནང་བཀོད་བཞག་དེ་ནང་ཨ་ནི་ཚང་མ་གི་འདུག་སྐུ་བརྙན་འདི་གི་རྒྱབ་དེ་ཡི་གེ་འདི་འདུག་གཟིགས་པ་དང་ཨ་ནི་ཁོ་རང་གི་དེ་བྱས་རྗེས་བཞག་པ་ཅིག་དང་བོད་སྤྱི་པའི་གི་དོན་དུ་ཨ་ནི་ཕྱག་ལས་མང་པོ་ཅིག་གནང་མྱོང་རྒྱུ་ཅིག་ཡིན་པ་དེ་ངོ་སྤྲོད་བྱས་བྱས་དེ་འདྲ་ཟེར་ན། ཨོ་ལགས་སོ། འདི་གསུང་དུས་ག་ནས་ཨ་ནི་སྐུ་བརྙན་རེ་རེ་ཕུལ་གནང་དུས་ཁོ་རང་ཚོ་བཞེངས་གནང་མཁན་གྱི་མཚན་དང་ཚང་མ་སྐུ་བརྙན་དེའི་རྒྱབ་ལོགས་དེ་འགྲེལ་བཤད་ཞིབ་ཚགས་པོ་ཞེ་དྲག་ཅིག་གི་ད་འདུག་སེ་དམིགས་བསལ་རྩ་ཆེ་རུ་ཅིག་གི་ཕྱིན་བསྡད་ཡོད་རེད་བ། བྱས་ཙང་དེ་ནས་ཡང་ང་ཚོས་ད་ལྟ་མུ་མཐུད་བྱས་ཨ་ནི་སྐབས་དེ་དུས་ཡང་རྒྱལ་བ་རིན་པོ་ཆེ་ནས་སྩལ་གནང་པའི་བཀའ་སློབ་ཀྱི་དུམ་བུ་གཅིག་ཅིག་ངོ་སྤྲོད་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་མུ་མཐུད་བཀའ་སློབ་ནང་ལོགས་ལ་ད་ཆབ་སྲིད་ཐོག་ནས་ང་རང་ཚོ་བོད་འདི་ཁ་བྲལ་དང་དུམ་བུར་ཕྱིན་བསྡད་ཡོད་པ་ཡིན་ནའི་ལས་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ནས་ཡིན་ན་གཅིག་གྱུར་ངང་གནས་ཡོད་པ་མ་ཚད་མ་འོངས་པར་ཆ་བཞག་ནས་མུ་མཐུད་བྱས་གནས་རྒྱུ་ཡིན་པ་དང་། ད་རེས་མཇལ་ཁ་བཅར་གནང་མཁན་རྣམ་པས་བསྟན་སྲིད་ལ་ཞབས་འདེགས་དང་མི་ཚེ་དོན་དང་ལྡན་པ་ཅིག་བྱུང་གནང་ཡོད་པའི་སྐོར་ལ་མུ་མཐུད་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་འདུག་སེ་ཅིག་གནང་སོང་། ཅིག་ཚན་རིག་པ་དེ་འདྲ་ཐུག་ཅིག་སེམས་ཁམས་རིག་པ་བཤད་པ་ཡིན་ན། ཨེ་ནི། ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་ད་ཞེ་དྲག་ཚད་དམའ་བོ་རེད། ག་གེ་མ་རེད། སྒོ་ལྔའི་དབང་པོའི་ཤེས་པའི་སྐོར་བཤད་ཆོག་ད་ག་གེ་མ་རེད། ང་ཚོས་དེ་ཡིད་བློ་དང་འབྲེལ་བའི་ཨེ་ནི་ཞི་གནས་དང་ལྷག་མཐོང་ཟེར་དུས་དེ་ཞེ་པོ་ཅིག་ང་ཚོ་བཤད་ཡོད་རེད། ཨེ་ནི་སེམས་ཁམས་རིག་པ་ཞིབ་ཚགས་པོ་ཞེ་པོ་ཅིག་བཤད་ཡོད་རེད། ས་དེ་འདྲ་ཡིན་དུས། ང་ཚོས་ད་ལོ་སྟོང་ཕྲག་རིང་ལ་ཡ། མཁན་ཆེན་ཞི་འཚོ་ཡབ་སྲས་ཀྱིས་ང་ཚོ་ཞེ་ས་མ་ཞིག་ཏུ་ཐུགས་ལུས་བསྐྱར་གནང་སྟེ་ང་ཚོ་བོད་པས་ཁྱོན་ནས་ཁོ་ཐག་ལྷོད་ཡོད་མ་རེད། དེ་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་རེད། བོད་མི་རིགས་གཅིག་གྱུར་ཡོང་ཡ་དེ་དེའི་ཐོག་ནས་གང་ལྟར་ཨེ་ནི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད། ཆོལ་ཁ་གསུམ་མི་རིགས་ཡོངས་རྫོགས་ལོ་ད་ཆབ་སྲིད་ཐོག་ནས་ག་རེ་ཡིན་ནའི་མིན་ནའི་བོད་ཁ་བྲལ་ལ་ཕྱིན་པ་རེད། བོད་དུམ་བུར་ཕྱིན་པ་རེད་དེ། ཡིན་ནའི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ནས་གཅིག་གྱུར་བྱས་འདུག་བསྡད་པ་རེད། མ་འོངས་པ་ལ་ཡིན་ནའི་གང་ལྟར་ཡིན་ནའི་སངས་རྒྱས་ཀྱི་དེ་འདྲའི་གི་ད་ཆོས་ཅིག་ད་ཆོས་ཕྱོགས་ཅིག་དད་པ་བྱེད་ཡ་རོ་ཅིག་སྨོན་ལམ་རྒྱག་ཡ་བཟོ་རོ་དེ་ཙམ་མ་ཡིན་པའི་བོད་ཀྱི་ལྟ་གྲུབ་ཀྱི་རིག་པ་སེམས་ཁམས་རིག་པ་ཨེ་ནི་ཚད་མ་རིག་པ་དེ་ཡིས་དེ་ད་འཛམ་བུ་གླིང་གི་ཤེས་ཡོན་གྱི་ཚད་མཐོའི་ཤེས་ཡོན་ནང་ལོགས་ལ་ཡར་འགྲོ་ཐུབ་ཡ་ཅིག་ཏན་ཏན་ཆགས་བསྡད་ཤག་ཨེ་ལྷག་པར་རྒྱ་གར་ནང་དེ་བས་ཀྱང་ནས་དེ་འདྲ་ཆགས་ཡོང་དུས་བོད་ཀྱི་ཆོས་དང་རིག་གཞུང་འདི་མུ་མཐུད་བསྡད་ཀྱི་རེད། རྒྱ་རིགས་ནང་ལ་ཡིན་ནའི་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཇི་སྲིད་བོད་ཀྱི་ཆོས་དང་རིག་གཞུང་ག་ཚད་ཀྱི་བོད་ཀྱི་མཚན་མཐོང་རུ་བ་གོང་ནས་གོང་དུ་འཕེལ་བའི་ཚོད་ཀྱི་བོད་མི་རིགས་ཀྱི་སྤོབས་པ་དེ་ཆེ་རུ་འགྲོ་གི་རེད། བོད་ནང་ལ་ཡོད་པའི་བོད་རྒྱ་ཆེ་མང་དེ་ཡི་དེ་སེམས་ནང་ལོགས་ལ་སྤོབས་པ་སླེབས་ཡག་ཅིག་གི་ཁོ་ད་ཡོང་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ཁོ་ཆབ་སྲིད་ཐོག་ལ་ཁོ་ཤུགས་རྐྱེན་ཏན་ཏན་ཡོང་གི་ཡོད་རེད། ཨ་ནི་རྒྱ་རིགས་ནང་ལ་ད་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་དུས་དེ་ཡི་དེ་ཤུགས་མ་ཐུག་གི་བོད་ཀྱི་ཐོག་ལ་ཡ་ཤ་ཚ་དང་དོ་སྣང་ཅིག་ཁོ་སླེབས་བསྡད་ཀྱི་ཡོད་རེད། ཁོ་དེ་འདྲ་ཅིག་རེད་ཤག་བྱས་ཙང་ད་མདོ་དོན་སྙིང་པོ་འདི་ང་རང་ཚོ་དུས་རབས་20་པ་དང་དུས་རབས་21་པའི་ནང་གི་ད་བོད་བསྟན་སྲིད་ཉག་ཕྲ་བོའི་ཁ་ཐུག་དེ་ད་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཅིག་ཞབས་འདེགས་སྒྲུབ་མཁན་ཁྱེད་རང་ཚོ་དེ་དེ་ད་དངོས་གནས་ད་མི་ཚེ་དོན་དང་ལྡན་པ་ཅིག་གིས་ད་སངས་རྒྱས་ཀྱི་བསྟན་པ་ལ་དངོས་དང་བརྒྱུད་པའི་སྒོ་ནས་ཞབས་འདེགས་སྒྲུབ་པ་ཅིག་ཆགས་བསྡད་ཡོད་རེད། བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། དེ་འདྲ་ཡིན་དུས་ད་ཚེ་རབས་ནས་ཚེ་རབས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་དང་མཇལ་ཡ་ཡང་སྒོས་ལྷག་པར་བྱུང་འདུག་བོད་གངས་ཅན་གྱི་ལྗོངས་ལ་ཕལ་ཆེར་སྐྱིད་ཀྱི་རེད། བྱས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་རྗེས་སུ་བཟུང་བསྡད་ཡ་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ཨ། སེམས་སྐྱིད་པོ་ཞིག་སྡོད་ཨ། ཤེས་སོང་ཨ། ད་མི་ཚེ་རྒས་སོང་མགོ་ཡི་དཀར་པོ་ཆགས་མགོ་ཡི་དམར་པོ་ཆགས་བྱས་ད་གལ་བྱུང་མ་སོང་བསམ་པའི་བསམ་བློ་ཁྱོན་བཏང་དགོས་མ་རེད་ད། ཤེས་སོང་ཨ། ཤེས་སོང་ཨ། མགོ་དམར་དམར་རུ་ཕྱིན་ན་འོད་ཆེར་ཆེར་རུ་འདུག་མགོ་ལ་ཡ། བྱས་བྱས་འོ་ད་བློ་བདེ་པོ་ཞིག་ཞུ་ཨ། དེ་ནས་སོ་སོའི་ཨ་འདྲ་པོ་འདུག་ད་མི་བོད་བསྟན་སྲིད་ཀྱི་དོན་དག་ལ་ཞབས་འདེགས་སྒྲུབ་པའི་བསོད་ནམས་བསགས་བཞག་པ་དེ་ཡིས་དེ་དགེ་བ་བསྔོ་ཡག་གལ་ཆེན་པོ་རེད། དགེ་བ་བསྔོ་ཡག་དེ་རྡོ་རྗེ་འཆང་གོ་འཕང་ཐོབ་པར་ཤོག་ཟེར་བསྔོ་བ་བྱེད་པ་དེ་ཡག་པོ་རེད་དེ། སྔོན་ལ་བོད་མི་རིགས་ལ་མུ་མཐུད་ནས་སྐྱེས་ནས་ཨེ་ནི་དལ་འབྱོར་གྱི་རྟེན་བཟང་རིམ་པར་བརྒྱུད་ནས་ཨེ་ནི་རང་གཞན་གྱི་དོན་གཉིས་མཐར་ཐུག་པའི་གནས་སྐབས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཨེ་ནི་བསྔོ་བ་དང་སྨོན་ལམ་བྱས་ན་ཡག་པོ་རེད། ཤེས་སོང་ཨ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་དོན་ལྡན་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་དོན་འདི། མཆོག་གསུམ་ཐུགས་རྗེའི་མཐུ་དང་། ལས་འབྲས་བསླུ་མེད་བདེན་མཐུས། བདག་ཅག་གི་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འོ་ད་ཡིན། བློ་བདེ་པོ་ཞིག་ཞུ་ཨ། ལོ། དེ་ནས་ད་ལྟ་ཡང་དྲུང་ཆེ་འཇིགས་མེད་ཚེ་ལགས་ལ་མུ་མཐུད་བཀའ་འདྲི་ཞུ་ཡ་དེ། ད་ལས་བྱེད་འདེམས་བསྐོ་ལྷན་ཁང་ནས་དམིགས་བསལ་ནི་གཞུང་ཞབས་པ་བགྲེས་པ་རྣམ་པ་ཚོ་ད་བགྲེས་ཡོལ་ཕེབས་པའི་སྐབས་ལ་ཡིན་ནའི་དམིགས་བསལ་གྱི་ཆེ་བསྟོད་གནང་ཡ་ད་དེ་འདྲས་ཅིག་གནང་གི་ཡོད་ལ། ད་ལྟ་བར་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་ཕུལ་གནང་པ་དང་དེ་གས་ཅིག་གནང་པ་ཡིན་ན་ཁྱོན་བསྡོམས་ནི་གཞུང་ཞབས་པ་ག་ཚོད་ཙམ་ཅིག་ལ་ཕུལ་གནང་ཡོད་ན། དེ་བཞིན་ལས་བྱེད་ད་ལྟ་ང་ཚོའི་གི་འདི་ནང་ལ་ཐོ་གཞུང་ནང་ལ་ལས་བྱེད་270་འདུག་ཡིན་ནའི་ད་ཏིག་འདི་རེད། ད་ལྟ་ལས་བྱེད་རྒན་ཡོལ་ཞབས་ལོ་20་ལོན་པ་ཚོ་ལ་མ་གཏོགས་པའི་ཡང་ཞབས་ལོ་20་གི་སྔོན་ལ་ཡང་འདི་འདྲའི་རྒན་ཡོལ་ཕེབས་པ་དང་རྩ་དགོངས་ཞུ་བ་འདི་འདྲའི་ཡིན་ན་ད་རྒན་ཡོལ་ཞུ་བ་ད་ལྟ་རྩ་དགོངས་ཞུ་བ་འདྲ་ཅིག་ཡིན་ན་ཁོ་ཚོ་ལ་ང་ཚོ་འདི་ཕུལ་གི་ཡོད་མ་རེད། ཞབས་ལོ་ཡིན་གཅིག་མིན་གཅིག་གཞུང་གི་ཞབས་ཕྱི་ཞུ་རྒྱུ་ལོ་20་རུ་བ་ང་རང་གོ་དགོས་པ་རེད། བྱས་ཙང་ལས་བྱེད་ད་འདེམས་བསྐོ་ལྷན་ཁང་འདི་ཐོག་མར་1960་ཐམ་པའི་ལོ་ལ་ལས་བྱེད་བདག་གཉེར་ཁང་ཞུ་ཡ་ཅིག་བཙུགས་གནང་པའི་ཐོག་ནས་ཕྱག་ལས་དབུ་འཛུགས་ཅིག་གནང་ཡོད་རེད་ལ། དེའི་རྗེས་ལ་ནི་ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་བྱས་མིང་ལ་འགྱུར་བ་བཏང་གནང་ཤག་ད་ད་ལྟ་བར་ལ་ང་ཚོས་ནི་ལོ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ད་གཞུང་ཞབས་པ་བདམས་གནང་ཡ་དང་འདི་གས་ཀྱི་ཐོག་གི་ཕྱག་ལས་ཀྱི་ཡང་འཕེལ་རྒྱས་ག་འདྲ་རེ་ཅིག་གི་ཕྱིན་ཡོད་ན། འཕེལ་རྒྱས་ཞེ་པོ་ཆེན་པོ་ཕྱིན་ཡོད་པ་འདྲ། ད་ང་ཚོའི་ལས་ཀ་བྱེད་ནས་ཕལ་ཆེར་ལོ་གཅིག་དང་ཟླ་བ་9་ཞིག་འགྲོ་གི་འདུག་སྟེ། ད་ལྟའི་ལས་བྱེད་250 300་དེ་འདྲ་ཅིག་ཡིན་པ་འདྲ། ད་ད་ལྟ་ལས་བྱེད་ཚང་མ་བསྡོམས་པས་560་ཞིག་ཡོད་རེད། འདི་འདྲ་ད་འཕེལ་རྒྱས་ཆེན་པོ་ཅིག་འགྲོ་ཡོད་རེད། ད་ལས་བྱེད་བདག་གཉེར་ཁང་གི་འདེམས་བསྐོ་ལྷན་ཁང་འདི་ནི་1960་ནས་92་བར་དུ་ལ་ཨ་ནི་བདག་གཉེར་ཁང་ཅིག་དེ་ནས་ནི་92་ནས་མར་ཨ་ནི་འདེམས་བསྐོ་ལྷན་ཁང་འདུག་ཟེར་ནི་རེད། ད་འདེམས་བསྐོ་ལྷན་ཁང་གི་ལས་འགན་དེ་ལས་བྱེད་གདམ་ཡ་དང་བསྐོ་གཞག་བྱེད་ཡ་དེ་རེད། ཨ་ནི་ད་འདི་ནང་བཞིན་གྱི་ཨ་ནི་ད་ལྟ་དེ་ལས་བྱེད་ཚོ་ལ་ཨ་ནི་ད་ཟབ་སྦྱོང་སྤྲད་ཡ་གནས་རིམ་སྤར་ཡ་གནས་རིམ་གནས་སྤོས་ད་ཡོད་མ་རེད། ཡིན་ནའི་ད་གསར་འཛུགས་བྱེད་ཡ་བསྐོ་གཞག་བྱེད་དེ་ཚོ་ཚང་མ་འདེམས་བསྐོ་ལྷན་ཁང་གི་ངོས་ཀྱི་ད་ལས་འགན་གཙོ་བོ་དེ་ཚོ་རེད་ཤག་ཨོ་ལགས་སོ་ལགས་སོ། ལགས་འོང་། དེ་ནས་ཡང་ད་ལྟ་ང་ཚོས་མུ་མཐུད་བྱས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཀྱི་དུམ་བུ་གཅིག་ཅིག་ངོ་སྤྲོད་ཞུ་ཡ་དེ། རྒྱལ་བ་རིན་པོ་ཆེ་ནས་ཡང་བཀའ་སློབ་ནང་ལོགས་ལ་ད་ང་རང་ཚོ་ནི་བཙན་བྱོལ་བ་ཆགས་པ་འདི་ད་ཐབས་ཧ་ཅང་སྐྱོ་པོ་ཅིག་ཡིན་པ་ཡིན་ནའི་ལས་ཡང་ཕྱོགས་གཞན་དག་ཅིག་ནས་ང་རང་ཚོ་གོ་སྐབས་གསར་པ་ཅིག་ཐོབ་ཡོད་པ་འདིའི་སྐོར་ལ་མུ་མཐུད་བཀའ་སློབ་འདུག་ཅིག་གནང་སོང་། ད་ཁྱེད་རང་ཚོ་ཡང་དགའ་བོ་རུ་ཆགས་ཡོང་དུས་ཙ་ནས་སྔ་མོ་ང་ཚོ་ཚང་མ་ལོ་ ལོ་གཞོན་གཞོན་ཨེ་ནི་ང་རའི་གཞི་ནས་བསམ་བློ་འཁོར་གི་ད་ང་ལོ་ག་པར་སླེབས་རེད་སྲིད་ཚན་ད་ལོ་82 83་སྒང་ལ་ཡོད་སླེབས་བསྡད་ཀྱི་ཡོད་རེད་བ། ཡིན་ནའི་གང་ལྟར་འགྱོད་པ་ཁྱོན་ནས་མེད། ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་ནས་ཐབས་སྐྱོ་པོ་རེད། ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་པ་འདི་གི་གོ་སྐབས་གསར་པ་ཞིག་རག་ཨ་ནི་མི་མང་པོ་ཐུག་འདུག་ཟེར་ནས་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ཅིག་འཛམ་བུ་གླིང་སྟེང་ལ་དཔེ་མཚན་ལ་དཔེ་གོང་དུ་སྙེག་ཡག་རུ་ཅིག་ཡོང་བསྡད་ཡ་དེ། ད་ང་ཚོ་བཙན་བྱོལ་བ་ལ་དགའ་རོགས་ཞིག་སླེབས། ཨ་ནི་བླ་ཆེན་མང་པོ་ཅིག་ཡོད་རེད་ལ། ཨ་ནི་མཁས་དབང་མང་པོ་ཡོད་རེད། ཨ་ནི་ང་ཡི་དེ་ནང་ཅིག་ཡོད་རེད། ད་འདུག་ཟེར་ནས་གང་ལྟར་ང་ཚོ་བཙན་བྱོལ་བ་ཆགས་པ་དེ་གི་ཕྱོགས་གཅིག་ནས་བསམ་བློ་བཏང་ན་སོ་སོ་རང་དབང་བྲལ་ཐབས་སྐྱོ་པོ་ཞིག་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་བོད་ཀྱི་མཚན་དོན་ལ་རྒྱ་ཆོས་དང་རིག་གཞུང་དེ་གི་དེ་འཛམ་བུ་གླིང་འདི་སྒང་ལ་དངོས་གནས་པའི་མཐོང་རུ་གཞི་ནས་ཡར་སླེབས་བསྡད་པའི་བཟོ་ཅིག་ཆགས་འདུག་ག་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་ལྟ་ང་ཚོ་བོད་ལ་ཡར་བསྡད་དེ་ཡོད་ན་ཕལ་ཆེར་ངའི་མིང་འདི་འདི་ཟེར་རེད། སྐྱབས་མགོན་སྦུག་སྦུག་ཆ་དོད་པོ་རུ་ཞིག་བསྡད་བྱས་ཨེ་རེད་ཟེར། ལོ་གསར་ལ་ཡ་ཅིག་གི་ད་བླ་སྤྲུལ་དང་ཨེ་ནི་ང་ཚོ་ད་གཞུང་ཞབས་སུ་བྱས་ནས་ཡོད་དུས་ཙ་ནས་འཚམས་འདྲི་བྱེད་དགོས་རེད། ཨེ་ནི་ངས་བཞུགས་ཁྲིའི་སྒང་ནས་མར་འཚམས་འདྲི་རུ་བེད་སྤྱོད་མ་བྱས་དེ་ཕྱི་མོ་ཡར་ཡོང་མགྲོན་ཕྱི་མོ་ཡར་ཡོང་བྱས་སྔོན་ལ་གསར་འགྱུར་ཕབ། ཨེ་ནི་ངས་མར་འདི་ལབ། ཨེ་ནི་གཞི་ནས་ཕྱི་མོ་མར་ཕྱིན་བྱས་ཨེ་ནི་ཧུ་ཏོ་ཐུ་དང་ཤ་ཆང་མཆོད་ཅིང་མཁན་པོ་ལེགས་སོ་ཅི་ཟེར་ནས་ཨེ་ནི་གཞི་ནས་མར་བཀའ་རུ་དེ་བསྒྱུར་ནས་མར་འཚམས་འདྲི་བྱས། ཨེ་ནི་ལོ་གསར་ལ་ཡ་གཞུང་ཞབས་ཚོ་ལ་མར་འདུག་ལོ་གསར་ཚེས་པ་2ཀྱི་ཉིན་མོ་དེ་རྒྱལ་པོ་ལོ་གསར་ཟེར་རེད། ཨ་དེ་ནི་མར་འདུག་བཀའ་རུ་བསྒྱུར་བྱས་ཆོག་སོང་བ་ཅིག་སྐྱབས་མགོན་སྦུག་ཟེར་ལབ་རེད། ཁྲི་བྱང་ཅིག་སྔ་མོ་གསུང་གི་ཡོད། སྔ་མོ་རྡོ་རིང་ཞིམ་ཤ་དེ་མར་ཁྲོམ་ལ་མར་བལྟས་དེ་ཡོད་རེད་པ། དེ་ཨ་ད་གཞུང་ཞབས་ཚོས་སྒེའུ་ཁུང་ཕྱེ་ནས་མར་འདུག་ཁྲོམ་ལ་བལྟས་པ་ཡིན་ན་འོ་ཙི་ཡི་གེ་ཨེ་ནི་ག་སོགས་དེ་གཞུང་ཞབས་ད་དེ་ཞབས་པད་རེད་མེད་འགྲོ། ཨེ་ནི་མར་ཁྲོམ་ལ་འདུག་ཟེར་གི་ཟེར་ནས་ཧ་ལས་ལས་བྱེད་ཀྱི་སོང་རེད། ཁྲི་བྱང་གསུང་གི་སྦུག་སྦུག་ཞིག་བསྡད་དགོས་རེད་ད། ཨོ། བྱས་ཙང་ཨེ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ཡིན་དེ་ཡིན་པའི་སྐྱབས་མགོན་སྦུག་ཟེར་ནས་ཞེ་པོ་བརྩིས་བསྡད་ཀྱི་ཡོད་རེད། རེད་པ། བྱས་ཙང་ཀ་ད་ང་ཚོ་བོད་ལ་བསྡད་ཡོད་ན་ད་དེ་འདྲའི་རུ་བྱེད་བྱས་ང་ཡི་སྐྱབས་མགོན་སྦུག་རུ་བྱས། ཁྱེད་རང་ཚོ་གཞུང་ཞབས་ཚོས་ཅིག་ད་ཡིན་རྒྱུ་ཨ་འདི་ཕལ་ཆེར་དགུན་ཁ་ཝ་གི་ཟེར་ཞིག་གང་ཡོད་རེད། དབྱར་ཁ་ཁ་ས་ཅིག་ཡོད་རེད། ཤ་མོ་འདྲ་མང་ཆེ་ནི་སོག་པོ་དང་རྒྱ་མི་ལ་དཔེ་ལེན་ནས་དཔེ་དེ་ནང་ཚོ་གོན་གི་འདུག་བ། ང་ཚོ་ཆ་ལུགས་ལ་མང་པོ་ཅིག་ག་འདྲ་རྒྱ་ནག་གོང་མའི་ལས་བྱེད་པ་ཚོའི་གྲས་ཅིག་དུག་ལོག་གོན་སྟངས་དང་ཅིག་ཁ་ལག་ཟ་སྟངས་དང་ཅིག་བྱས་ཚོའི་གྲས་ང་ཚོ་འདི་འདྲ་ལ་དཔེ་བལྟས་བྱས་བསྡད་པའི་བཟོ་ཞིག་འདུག་བ། བྱས་ཙང་ས་དེ་འདྲ་རེད། ང་ཚོ་འདུག་བྱས་ནས་མི་ཚེ་སྐྱེལ་བསྡད་ཀྱི་རེད། ལའོ། འཇིགས་མེད་ལགས། ད་སྤྱིར་བཏང་གཞུང་ཞབས་པ་རྣམ་པ་ཚོ་རྒྱུན་དུ་ནས་ཡང་ཅིག་ཕྱག་ལས་གནང་པ་དང་འདི་གས་ལ་ཨ་ནི་ཆེ་མཐོང་གནང་ཡ་དང་འདི་འདྲས་ཅིག་གནང་སྲོལ་དེ་ཚོ་ཡང་ག་འདྲས་ཅིག་ཡོད་ན། ད་ང་ཚོ་ད་ལྟ་འདེམས་བསྐོ་ལྷན་ཁང་ངོས་ནས་ད་ལྟ་ལས་བྱེད་ཚོ་ལ་ད་ཁོ་རང་ཚོ་གི་ལེགས་གསོ་ཆེད་དུ་ང་ཚོ་འདུག་ཕུལ་སྟངས་འདྲ་བོ་དེ་ཞབས་ལོ་25་ཕེབས་སོང་ན་ཡང་ང་ཚོའི་གི་འདེམས་བསྐོ་ལྷན་ཁང་ངོས་ནས་ཨ་ནི་ཕྱག་རྟགས་ཅིག་དང་ཐུགས་ཕན་གསོ་ཡ་ཆེད་དུ་གཟིགས་གསོལ་ཅིག་ཕུལ་གི་ཡོད་རེད། ཨ་ནི་འདི་ཨ་ནི་འཁྲུངས་སྐར་དུས་ཆེན་སྐབས་ལ་ལོ་25་ཕེབས་སོང་ན་འདུག་སེ་ཅིག་ཕུལ་ཡ་ཅིག་ཡོད་རེད། གཉིས་པ་དེ་ལ་ད་ལྟ་ང་ཚོ་ལོ་ལྟར་དེ་འདེམས་བསྐོ་ལྷན་ཁང་ཟེར་མ་ད་དེ་གཞུང་གི་རང་གི་ཚོགས་ཆུང་ཞིག་གི་ད་ལྟ་འདེམས་བསྐོ་ལྷན་ཁང་ཚོགས་གཙོ་དེ་ཚོགས་གཙོ་བྱས་ནས་ཨ་ནི་རང་དབང་འཛིན་གྱི་སྡེ་ཚན་དང་དེ་མ་ང་ཚོ་ཚོགས་ཆུང་ཞིག་གི་ངོས་ནས་ཨ་ནི་ལས་བྱེད་ཚོ་ལ་ཨ་ནི་གཟེངས་བསྟོད་གཟེངས་རྟགས་ལ་ནི་ཨ་ནི་ལོ་གཅིག་ལ་ད་ལྟ་ལས་བྱེད་འགན་འཛིན་སྡེ་ཚན་གྱི་ལས་བྱེད་གཅིག་དང་ཨ་ནི་ད་ལྟ་དེ་ལས་བྱ་སྡེ་ཚན་ནས་ཨ་ནི་འདུག་སེ་ནས་གཅིག་བྱས་རེད། ཨ་ནི་ལས་བྱེད་གཉིས་ལ་ཨ་ནི་ལོ་རྟག་པར་རེ་ཞིག་གཟེངས་རྟགས་འདུག་སེ་གཉིས་གཉིས་ཕུལ་གྱི་ཡོད་རེད། ལགས་སོ། ད་ནང་བཞིན་ད་རེས་ནི་རྒྱལ་བ་རིན་པོ་ཆེ་ནས་ད་མཇལ་ཁ་བཀའ་སློབ་གནང་པའི་སྐབས་ལ་ཡང་བཀའ་སློབ་ཀྱི་མཐའ་མ་དེ་འདུག་སེ་ཅིག་བཀའ་ཅིག་གནང་སོང་། ད་ང་རང་ཚོའི་ནི་མི་རིགས་དེ་ད་དཀའ་ངལ་ཆེན་པོ་ཅིག་འཕྲད་བྱས་ཡོད་པ་ཡིན་ནའི་ལས་ང་རང་ཚོའི་ནི་བྱས་རྗེས་ཅིག་བཞག་ཡོད་རེད་ལ། ང་ཚོའི་མི་རབས་འདི་མི་གོ་ཆོད་པ་ཅིག་ཞུ་ཐུབ་ཡོད་པ་འདིའི་སྐོར་ལ་རྒྱལ་བ་རིན་པོ་ཆེ་ནས་ཡང་བཀའ་སློབ་འདུག་སེ་ཅིག་གནང་སོང་། ད་ང་ཚོ་རྒྱ་གར་སླེབས་ནས་ཅིག་འདྲ་ཆགས་པོ་བྱས་ནས་གཞུང་འབྲེལ་བྱས་འདྲ་ཆགས་པོ་བྱེད་ཡག་གི་དུས་ཚོད་ཡོད་རེད། དངོས་ཡོད་གནས་ཚུལ་འགྲོ་བ་རེད། དངོས་ཡོད་གནས་ཚུལ་ཕྱིན་པའི་ཁ་ཐུག་ལ་ཨེ་ནི་གཞི་ནས་བོད་ཀྱི་རིག་གནས་དེའི་དེ་གི་དངོས་གནས་པའི་འབུར་ལ་ཐོན་ནས་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་པ་ཚོས་ཨ་འདྲ་བར་དུ་མ་རྙེད་པ་དེ་ཚོའི་གྲས་དེ་དོགས་པ་ཐེ་ཚོམ་ཡོད་བསྡད་པ་དེ་བོད་ཀྱི་རིག་གནས་ཀྱི་ཐོག་ནས་ཕར་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ས་དེ་འདྲ་ཡིན་དུས་དངོས་གནས་ང་ཚོ་མི་རིགས་འདི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། ང་ཚོས་བྱས་རྗེས་བཞག་ཡོད་རེད། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་མངའ་བདག་ཁྲི་རལ་པ་ཅན། ད་འདི་ནས་ཡར་བརྩིས་པ་ཡིན་ན་གཉའ་ཁྲི་བཙན་པོ་ལ་སོགས་པ་གང་ལྟར་བོད་གངས་ཅན་གྱི་སྔོན་གྱི་ཨ་ནི་བོད་ཆོས་རྒྱལ་ཚོ་དང་། དེ་ནས་མར་བྱས་ནས་ཨ་ནི་བོད་ཀྱི་ཨ་ནི་གང་ལྟར་བའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོའི་གྲས་སྐུ་ལས་བསྐྱོན་བཞག་པ་དེ་དེ་ད་གཞུག་གུ་ང་ཚོས་ཟིན་བསྡད་ཡོད་རེད། བྱས་ཙང་ང་ཚོའི་མི་རབས་འདི་གིས་མི་གོ་ཆོད་པ་ཅིག་བྱས་ཤག་ང་རང་ཆ་བཞག་ནས་ མོས་གུས་རུ་བཅས་ཡོད་བསམ་པ་ཞིག་དྲན་གྱི་འདུག་ཤེས་སོང་ང་། ཡང་ངས་ཀྲོག་ཀྲོག་ཅིག་བཤད་ག་ཀྲོག་ཀྲོག་བཤད་ག་མ་བཤད་ག་ཀྲོག་ཀྲོག་བཤད་ག་ཟི་ལིང་ཧུ་ནན་གྲོང་གསེབ་ཁུ་ཀྱོག་ཁུ་ཀྱོག་རེད་ད། དེ་ཡ་ཨེ་ནི་སྐྱེས་བསྡད་པའི་སྤུ་གུ་ཅིག་ལྷ་མོའི་བླ་མཚོའི་ནང་ལ་ཡ་ཨེ་ནི་ཨ་ཀ་མ་ཟེར་ནས་ཨེ་ནི་ཨ་ཟེར་ལབ་དུས། མདོ་སྨད་ཨ་མདོ་ལ་ད་བརྩིས་པ་རེད། ཀ་ཟེར་ལབ་དུས་མདོ་སྨད་ཨ་མདོའི་ནང་ནས་སྐུ་འབུམ་ལ་བརྩིས་པ་རེད། ད་མ་ཟེར་དེ་གསལ་པོ་གང་ཡོད་མ་རེད། ད་ང་རས་འདུག་བརྩིས་པ་ཡིན་ན་ངའི་མིང་ལྷ་མོ་དོན་གྲུབ་ཟེར་རེད། དེ་འདྲ་ཡིན་དུས་ད་ཁ་འདོན་ལུང་ཅིག་ཡོད་རེད། ལུང་བསྟན་ཅིག་སྐྱེས་པའི་བུ་ལ་བུ་མོའི་མིང་བཏགས་ཟེར་ཅིག་གི་དེ་འདྲའི་ལུང་བསྟན་ཅིག་ཡོད་རེད། ཨ་འདུག་ཟེར་ནས་གང་ལྟར་ཨེ་ནི་ཨ་ཀ་མ་ཟེར་དེ་ཕལ་ཆེར་ངའི་མིང་གི་ད་མིང་གཞི་ངོ་མ་རེད། དེ་མ་དེ་མི་འདྲ་ཆགས་བསྡད་ཡོད་རེད་པ། ལྷ་མོ། ཨོ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་གྲོང་གསེབ་ཁུ་ཀྱོག་ཅིག་ལ་སྐྱེས་པའི་ད་སྤུ་གུ་ཅིག་ཨ་ནི་དཔལ་ལྡན་ལྷ་མོའི་ལུང་གི་ད་བསྟན་ནས་འདུག་ཟེར་ད་འདུག་ཟེར་སླེབས་པ་རེད་ཟེར། གང་ལྟར་ང་རང་ཆོས་རྒྱལ་གོང་མ་རིམ་བྱོན་ཚོ་དང་ཐུན་མོང་མིན་པའི་ལས་འབྲེལ་ཡོད་པ་ད་གསལ་པོ་ཞིག་རེད་ཟེར། ཨ་ནི་དཔལ་ལྡན་ལྷ་མོའི་ལུང་བསྟན་ནས་ཟི་ལིང་གྲོང་གསེབ་ཁུ་ཀྱོག་ཅིག་ལ་སྐྱེས་པའི་སྤུ་གུ་དེ་བོད་གང་ཡོང་ཅི་ཡོང་གི་ལས་ཀ་བྱས་པ་ཡིན། དེ་ནས་ང་ཚོ་བཙན་བྱོལ་བ་ཆགས་ནས་གང་ཡོང་ཅི་ཡོང་བྱས་པ་ཡིན། གང་ལྟར་དཔལ་ལྡན་ལྷ་མོས་ངོས་འཛིན་གནང་བ་ནང་བཞིན་ཅིག་གིས་ཧུ་ནན་ལ་སྐྱེས་པའི་ཨ་མདོའི་སྤུ་གུ་ཅིག་གིས་ད་མོས་གུས་བྱས་ཤོད། ཤེས་སོང་ང་། ཁྱེད་རང་ཚང་མ་བློ་བདེ་པོ་བྱས། རྗེས་སུ་ཡི་རང་བྱས། ཨ་ནི་བློ་བདེ་པོ་བྱས་སྡོད་ཨ། ཤེས་སོང་ང་། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ལོ། ད་འཇིགས་མེད་ཚེ་རིང་ལགས་ད་རེས་ཕ་གིའི་མཇལ་ཁ་འདི་གའི་ད་གོ་སྒྲིག་གནང་ཡ་ད་འདི་གའི་གི་ཕྱག་ལས་ཐུགས་འགན་བཞེས་གནང་མཁན་ཅིག་གི་བྱས་དུས་ཕ་གིར་བཅར་གནང་ཡོད་རེད་ལ། ཨ་ནི་འཇིགས་མེད་ལགས་ད་རེས་ད་ཕ་གིའི་མཇལ་ཁ་ཞུས་གནང་ཡ་དང་བཀའ་སློབ་ཞུས་གནང་ཡ་གོ་སྐབས་དེ་འདྲས་ཅིག་གི་བྱུང་གནང་ཡོད་རེད། ཨ་ནི་ཁྱེད་རང་ཐུགས་ལ་ག་འདྲས་ཅིག་གི་བྱུང་གནང་སོང་། ད་ལྟ་བཀའ་སློབ་འདུག་བཏང་གནང་བ་ནང་བཞིན་ང་ཚོ་ད་རིང་གི་ད་བཀའ་སློབ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ཚང་མ་ཅིག་མི་ཚེ་འདི་ནང་ལ་ཨ་ནི་སོ་སོ་གི་ད་ཅིག་གོ་ཆོད་པ་ཅིག་བྱུང་བ་དང་ད་ལྟ་དུས་ཚོད་ཉག་ཕྲ་བའི་དེ་སྐབས་ལ་ཞབས་ཕྱི་ཞུས་ཚར་བའི་རྗེས་ལ་ཨ་ནི་མ་འོངས་པ་སོ་སོ་ཚེ་རྗེས་མ་དེ་ཡང་ཨ་ནི་བོད་རང་ལ་འདུག་སྐྱེ་ཡོད་པ་དེ་འདྲས་ཀྱི་ཐུགས་སྨོན་གནང་ཡིན་ཙང་ང་ཚོ་དཔེ་དེ་དེ་རིང་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཨ་ནི་ངས་བྱས་ནས་ད་འདུག་སེ་ང་ཚོ་ཅིག་གི་ད་དེ་སྐབས་ཀྱི་ཞབས་ཕྱི་ཞུ་མཁན་ཡིན་པ་ད་ལྟ་དེ་དང་འབྲེལ་བ་ཡོད་པ་དེ་འདྲ་གསུང་དུས་ག་ལ་ང་ཚོ་ད་རིང་འདིར་ཅིག་སོ་སོའི་ངོས་ནས་ད་མི་ཚེ་ཧྲིལ་པོ་དེ་གཞུང་གི་ཞབས་ཕྱི་ཞུ་བ་དེ་འགྲིག་སོང་། སོ་སོ་བསོད་ནམས་བསགས་སོང་། ད་རིང་འདི་དངོས་གནས་ང་ཚོའི་གི་ད་འདེམས་བསྐོ་ལས་ཁང་དང་ལས་བྱེད་ཚང་མའི་ངོས་ནས་འདུག་སེ་ཞབས་ཕྱི་ད་ག་ལ་ཅིག་ལས་ཀ་དེ་འདྲ་གནང་དུས་ག་ལ་འདི་ཁོང་ཚོའི་གི་ངོས་ནས་ལས་ཀ་ང་ཚོ་ལས་ཀ་བྱེད་ཤེས་པ་དེ་ད་ཅིག་ཕན་ཐོགས་སོང་། དེ་ནས་རྒན་ཡོལ་ཚོ་ལ་དེ་འདྲ་འདུག་ད་རེས་འདི་ཡག་ཤོས་ཅིག་ལ་སྲོང་བཙན་སྒམ་པོ་སྐུ་གཤེགས་པའི་སྐབས་ལ་རྡ་རམ་ས་ལ་ཁུལ་ལ་བཞུགས་པའི་སྟབས་དང་བསྟུན་བྱས་ནས་ང་ཚོ་རྡ་རམ་ས་ལ་ཁུལ་གྱི་ད་ལྟ་ལས་བྱེད་རྒན་ཡོལ་ཕེབས་མཁན་མང་པོ་ཞིག་ད་དཔེར་ན་ལས་བྱེད་རྙིང་པ་རྙིང་པ་ཁོང་སྐྱེ་ཁྲམ་ལགས་དང་དེ་འདྲས་ཀྱི་ཨ་ནི་མང་པོ་ཞིག་དེ་འདྲས་ཕེབས་ཡོད་ཙང་ང་ཚོ་ཅིག་ད་འདོད་པ་ནང་ལ་ད་རེས་འདོད་པ་ཁ་ཡང་རེད་ད་ད་རིང་གི་དུས་ཚོད་དེ་ལས་སྔོན་མ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་ད་ལས་བྱེད་རྙིང་པ་མང་པོ་ཞེ་པོ་ཅིག་དེ་འདྲས་ཞིག་ད་རེས་དེ་ཕེབས་ཙང་ལས་བྱེད་60་ཡོད་ཏག་ཏག་60་དེ་འདྲས་སུ་དེ་ཕེབས་ནས་དེ་འདུག་མཇལ་ཁ་རག་པ་དང་བཀའ་སློབ་རག་པ་དེ་ཚོ་ང་ཚོ་ད་རིང་ང་ཚོ་འདེམས་བསྐོ་ལས་ཁང་ལས་བྱེད་ངོས་ནས་འདུག་གོ་སྒྲིག་བྱེད་ཐུབ་པ་དེ་དང་ཨ་ནི་ཡིན་ནའི་ཡིག་ཚང་ནས་ང་ཚོ་ལ་ད་རེས་ཅིག་མཐུན་འགྱུར་གནང་བ་དེ་ལ་དཔེ་ཡག་པོ་བྱུང་སོང་། བསོད་ནམས་བསགས་སོང་བསམ་ཡས་རེད། དེ་འདྲའི་ཚོར་བ་བྱུང་། ད་ཅིག་སོ་སོ་སོ་ངོས་ནས་འདོད་པ་ཁེངས་ནས་བསྡད་དེ་ཡོད། ལགས་སོ་ལགས་སོ། ཨ་ནི་མཇལ་ཁ་གྲུབ་ཚར་བའི་རྗེས་ལ་མར་ཐོན་ཡོང་དུས་ག་ལ་ཨ་ནི་ལས་བྱེད་རྒན་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་འདེམས་བསྐོ་ལས་ཁང་ངོས་ནས་དེ་འདྲས་གནང་བ་དེ་ཐུགས་རྗེ་ཆེ་སོང་། ད་ཕལ་ཆེར་འདི་ཉིད་མཇལ་ཁ་ཕལ་ཆེར་མཐའ་མ་ཡིན་གྱི་རེད། བཀའ་སློབ་དེ་འདྲས་གནང་བ་ད་རིང་ང་ཚོ་སྔོན་མ་ང་ཚོ་སྲོང་བཙན་སྒམ་པོ་སྐུ་གཤེགས་སྒྲུབ་གཉེར་ཚོ་གི་ག་རེ་གསུངས་སོང་། སྔོན་མ་ང་ཚོ་ཞུས་ཡིན་ཏེ་བཀའ་སློབ་མེད་དེ་ད་རིང་འདི་འདྲས་བཀའ་སློབ་རག་དུས་ག་ལ་འདོད་པ་ཁེངས་སོང་། ད་ནི་མི་ཚེ་འདི་གི་ཕལ་ཆེར་འདི་བཀའ་སློབ་འདི་ད་བཀའ་སློབ་དང་མཇལ་ཁ་འདི་ཕལ་ཆེར་ང་ཚོ་མཐའ་མ་ཡིན་གྱི་ད་འདོད་པ་ཁེངས་སོང་ལབ་མཁན་འདི་འདྲས་ཞེ་པོ་ཅིག་འདུག་ཡང་ཚང་མ་ངོས་ནས་དེ་རིང་ཡག་པོ་བྱུང་སོང་། དེ་འདྲའི་མཇལ་ཁ་རག་པ་དེ་དཔེ་སྐལ་བ་བཟང་པོ་ཡིན། ང་རང་ད་ཞབས་ཕྱི་ཞུ་བ་དེ་ང་རང་འདོད་པ་ཁེངས་སོང་ལབ་ནས་འདི་འདྲའི་གསུང་མཁན་དཔེ་མང་པོ་འདུག་བྱས་ཙང་ད་ད་རེས་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ཐུགས་བརྩེ་བ་ཆེན་པོའི་ཐོག་ནས་དམིགས་བསལ་གྱི་ད་གཟེངས་རྟགས་འདི་གའི་ནི་རེ་རེ་བཞིན་འདུག་སེ་མཇལ་ཁ་གནང་ཡག་ད་གནང་ཡག་ཅིག་གནང་དུས་ང་ཚོས་བརྙན་པར་འདི་གའི་མཇལ་དུས་ཡིན་ནའི་དམིགས་བསལ་གྱི་ཡིད་དབང་འཕྲོག་པ་ཅིག་གི་འདུག་ལ། ད་ལྟ་ད་ང་ཚོའི་ལེ་ཚན་ནང་ལགས་རེད་ལགས་འདུག་ལགས། ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ནི་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ནས་ང་ཚོར་འབྲེལ་ཡོད་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་སྒྲོལ་དཀར་ལགས། ལགས་སོ། གོ་སྐབས་གནང་བ་དེ། ལགས། ད་ལྟ་ད་ང་ཚོའི་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ཞལ་པར་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།